རྒྱ་གར་དབུས་ཆ་ཏིས་གར་མངའ་སྡེ་ནང་ཆགས་པའི་མེན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་ནང་སྐྱབས་བཅོལ་བོད་མི་1000་ལྷག་ཙམ་གནས་སྡོད་གནང་བཞིན་པའི་ཁོངས་ནས་ཕལ་མོ་ཆེ་སོ་ནམ་ཞིང་ལས་དང་དགུན་ཚོང་སོགས་ལ་བརྟེན་མཁན་ཤ་སྟག་ཡིན་པ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཉེ་ལམ་གཞིས་ཆགས་དེའི་ནང་སྐོར་སྐྱོད་ཀྱིས་གཞིས་ཆགས་དེའི་འདས་མ་ད་གསུམ་གྱི་གནས་བབ་རྒྱུས་ལོན་དང་སྦྲགས། ས་གནས་བོད་མི་སྣ་མང་ཐུག་འཕྲད་བྱས་པའི་བརྒྱུད་རིམ་གྱི་ཁྲོད་ནས་གཞིས་གྲོང་དང་པོའི་ཅོ་བློ་བཟང་ལགས་ནི་གཞིས་མི་ཡོངས་ཀྱི་ངོ་ཤེས་གྲགས་ཆེ་བའི་མི་སྣ་ཞིག་རེད་འདུག། ལགས་འོ་ལགས། ད་ང་དེ་གཞིས་ཆགས་ལ་1968་སྐྱེས་རེད་བ། ད་ལྟ་ལོ་55་ཆགས་རེད་བ་རེད། ད་སྔོན་མ་ང་ཚོ་གཞིས་ཆགས་དེ་སྐྱེས་ནས་ད་ཅིག་ལོ་བདུན་བརྒྱད་དགུ་དུ་བ་ནས་ད་སོ་སོ་ཧ་གོ་དུས་སྐབས་སུ་ཉིན་ཞིག་དུས་གཞིས་ཆགས་དེ་ད་ཅིག་ག་ལ་རེད། ཅིག་གནས་སྟངས་དེ་དང་ད་ལྟ་བར་དུ་ཁྱད་པར་ཤོར་བ་རེད། ཡིན་ན་འདི་སྐབས་སུ་གཞིས་ཆགས་ལ་ད་འདི་ཡོད་མ་རེད་ལ། ཞིང་ཁ་འདྲ་བོ་སྟབས་བདེ་གི་དེ་བཞིན་དུས་ནི་སོ་སོ་འདྲ་བོ་ཆ་བཞག་ན། སྤུན་ཀྱག་མང་པོ་བྱས་ཕ་མ་གཉིས་ལ་སྤུ་གུ་ཕལ་ཆེར་10་སྐྱེས། ཨ་ནི་གསོན་པོ་སྤུ་གུ་སྐྱེས་དགོས་ཚུལ་དེ་འདྲའི་འདྲ་བོ་བྱས་ནས་ཡིན་དུས་སོ་སོ་སྤུན་ཀྱག་ནང་ད་བུ་རྒན་ཤོས་དེ་ཡིན་རེད་བ་ལ། ངའི་སྒང་ལ་ཨ་ཅག་གཉིས་ཡོད་རེད། ཨ་ནི་སོ་སོ་ད་འདི་འདྲ་སློབ་གྲྭ་འགྲོ་དེ་འདྲ་འགྲོ་ལོ་བརྒྱད་དགུ་དེ་བ་ན་ཡང་སོ་སོ་ད་གཞིས་ཆགས་ཀྱི་འཚོ་བ་འགྲོ་དེ་འདི་སྐབས་སུ་ཞིང་ཁ་རང་རེད་ལ། ཞིང་ཁ་དང་སྒོ་ཕྱུགས་འཚོ་བའི་སེམས་ཅན་ཟེར་ཡ། འདི་བྱེད་དུས་ང་ཚོ་ནང་ལ་ར་དང་ལུག་བི་ཡོད་རེད། བ་ཕྱུགས་གླང་གོག་བི་བྱས་ཨ་ནི་ཞིང་ཁ་བི་བཏབ་དུས་སོ་སོ་ཆུང་ཆུང་ནས་ད་ཅིག་ལོ་9་10་དེ་བ་ནས་ཅིག་ཞིང་ཁ་གླང་གོག་སྨན་པ་རྒྱག་ག་འགྲོ་ཡོད་དང་ཨ་ནི་འདི་ལུག་འཚོ་ག་འགྲོ་ཡོད་དང་ཨེ་འདྲ་རང་གི་ཞིང་ཁ་ཁོང་རང་ལ་འཚོ་བ་དེ་བྱས། རང་ལོ་57་ལ་ཕེབས་པའི་མེན་པར་ཕན་བདེ་གླིང་གི་གཞིས་མི་གི་ཁྲོད་ནས་ཅོ་བློ་བཟང་ལགས་ནི་ལས་ཀ་མ་བྱས་པར་རྩ་བ་ནས་སྡོད་མ་ཐུབ་མཁན་ཞིག་དང་ལས་ཀ་ག་རེ་བྱས་ཀྱང་གཞི་རྒྱ་ཆེན་པོ་བྱེད་མཁན་ཞིག་ཡིན་པ་གསུངས་སྲོལ་འདུག། ཁོང་གིས་ཆུང་དུས་ལོ་ན་བརྒྱད་དགུ་ཙམ་ནས་ཕ་མ་དང་ལྷན་དུ་ཞིང་ལས་བྱེད་འགོ་ཚུགས་ཏེ། སྐབས་ཤིག་ལ་ས་ཁྱོན་ཨེ་ཀར་300་ལྷག་གི་ནང་ཞོག་ཁོག་དང་བྲ་བོ་འདེབས་ཏེ་ཚོང་བརྒྱབ་ཡོད་པ་མ་ཟད། རིམ་པས་དོ་སྐྱེལ་མོ་ཊ་དང་འགྲུལ་སྐྱོད་མོ་ཊའི་ཚོང་ལས། བ་ཕྱུགས་གསོ་ཁང་། དེ་བཞིན་དགུན་ཚོང་དང་མགྲོན་ཁང་སོགས་ཀྱི་ཚོང་ལས་སྣ་ཚོགས་འགོ་འཛུགས་བྱས་འདུག། 87 88 89་ནང་དུ་ད་ང་ཚོ་ད་དེ་ཞོག་ཁོག་མཉམ་འབྲེལ་གྱི་སོན་སྤྲད་དགོས་རེད། མཉམ་འབྲེལ་གྱི་མི་ཚང་གཅིག་ལ་སོན་འབོ་ར་100་100་སྤྲད་དགོས་རེད། མཉམ་འབྲེལ་མི་ཚང་གཅིག་སོན་འབོ་ར་100་སྤྲད་དགོས་རེད། འདི་བྱེད་དུས་ཅིག་ལ་ཨ་ནི་སོན་འབོ་ར་100་གི་ང་འདང་གི་མི་འདུག་ར། འདི་ངས་བོད་པ་ཞིང་ཁ་ཕལ་ཆེར་ཨེ་ཀར་འོ་འདི་སྐབས་སུ་ད་2015 2008་90་ནང་དུ་སྐད་ཆ་ན་ཡིན་ད་ཕལ་ཆེར་ཨེ་ཀར་50 60་བཏབ་གི་ཡོད་ར། འདི་སྐབས་སུ་ངས་མི་ཚང་བདུན་ལྔ་དྲུག་གི་ཞིང་ལུད་སོན་ལེན་གི་ཡོད་ལ། འབོ་ར་400 500་མི་འདའ་ཊག་འགྲོ་ཆ་ཞིག་ན་ཊག་གཉིས་འགྲོ་གི་རེད། དེ་ནས་ཨ་ནི་ཕར་ཕར་དེ་བྱས་ཨ་ནི་མཉམ་འབྲེལ་གྱི་སོན་དེ་བྱས་མི་ངས་རྒྱ་གར་ལ་འབྲེལ་བ་བྱས་ནས་ད་ངའི་མི་ཚེ་ནང་ལ་95 ནས་2005་བར་དུ་ལ་ཨ་ནི་ངས་ལོ་རེ་རེ་ལ་ཞོག་ཁོག་ཕལ་ཆེར་སོན་ཊག་བདུན་བརྒྱད་མ་ཏླབ་ཞིང་ཁ་ཨེ་ཀར་75 ནས་80 100་བར་དུ་ཞོག་ཁོག་རང་བཏབ་གི་ཡོད་ལ། ཞོག་ཁོག་དེ་བཏབ་ཨ་ནི་འདི་མཉམ་པོ་ལ་ཨ་ནི་བྲ་བོ་དེ་ཞོག་ཁོག་དེ་ཚུར་བསྡུས་ཚར་བ་བྱས་ཏེ་པད་ཁ་དང་བྲ་བོ་བཏབ་ཨ་ནི་སྤྱིར་བཏང་བྲ་བོ་དེ་འདྲ་ཕལ་ཆེར་ད་ཨེ་ཀར་ལ་བྱས་ནས་ཨེ་ཀར་50 60་འདྲ་བོ་འདི་འདྲ་བྱས་ནས་འདུག་ཟེར་ནས་ངས་ད་2000་ཕལ་ཆེར་95 96 ནས་2015་བར་དུ་ནང་ལ་ད་ངའི་མི་ཚེ་ནང་ཞོག་ཁོག་མང་ཤོས་རོགས་ཆ་ཞིག་ན་ངས་ཊག་བརྒྱད་དགུ་བཏབ་ཡིན་ལ། ངས་ཊག་དེ་སོན་དུ་པུ་ར་ནི་ངས་ཨི་ལ་བཱད་ནས་ཉོས། ཀན་པུར་ནས་ཉོས། མཉམ་འབྲེལ་ནས་ཊག་གཅིག་གཉིས་ལེན། སྤྱིར་བཏང་མཉམ་འབྲེལ་ནས་བུ་ལོན་ལེན། མཉམ་འབྲེལ་སོན་དུས་གཉིས་མཉམ་འབྲེལ་གྱི་བུ་ལོན་སྤྲད་དགོས་རེད་ལ། སོ་སོ་བཀའ་སློབ་ལེན་མི་འགའ་ཞིག་དེ་འདུག་ཟིན་ད་ངས་ཊག་གཉིས་ཨ་ནི་གསུམ་ལྔ་ཨ་འདྲ་ཞིག་ད་མི་ཚེ་མཐའ་མ་འགྲོ་བར་དུ་ཞིང་ཁ་མཚམས་མ་བཞག་བར་དུ་ནང་ལ་ངས་ཊག་སོན་ཊག་བདུན་བརྒྱད་བར་དུ་བཏབ་ཡིན་ལ། ད་ཅོ་ཅོ་དེ་ཞོག་ཁོག་སྐོར་ཊག་བདུན་བརྒྱད་དེ་འདྲའི་བཏབ་པ་ཡིན་ན་ད་ས་ཆ་དགོས་རོགས་ཡ། ལགས་འོང་ལ། སྐབས་དེ་དུས་ཡང་གཞིས་ཆགས་མི་མང་ཆེ་ཞིང་ལས་བྱེད་དགོས་རོགས། ལགས་འོང་ལ། ཅོ་ཅོ་ཁྱེད་ཚོ་ཕལ་ཆེར་ནང་མི་ལ་ས་ཆ་ལ་ཞེ་དྲག་ཡོད་མ་རེད་ལ། ད་དེ་དེ་འདྲས་རེད་བ་ལ། ང་འདི་སྐབས་སུ་ཞིང་ཁ་ད་ང་ཚོ་མི་ཚང་ད་འདི་ག་ཞིང་ཁ་དཔེ་དཀོན་པོ་ཚང་མ་སོ་ནམ་པ་ཞིང་གཞིས་ཆགས་རང་ཞིང་ཁ་རང་བཏབ་དུས་འདི་ག་ཞིང་ཁ་རག་གོ། ང་ཚོ་བོད་པའི་ཞིང་ཁ་དེ་ཕལ་ཆེར་ང་ལ་ད་ཞིང་ཁ་མི་མ་བཏབ་ང་ད་ཡ་མ་བྱས་མི་གེ་15 ནས་25 བར་དུ་ད་ང་བོད་པའི་ཞིང་ཁ་རག་གི་ཡོད་རེད་བ་ལ། ཨ་ནི་ང་རང་ཚོ་མི་གེ་འདི་ག་ང་ཚོ་ལ་མི་གེ་ཞེ་དྲག་ཡོད་མ་རེད། ཁ་སང་དང་པོ་སླེབས་དུས་མི་གེ་དྲུག་བདུན་ཅིག་རག་ཡོད་རེད་ལ། ད་ཁྱོན་བསྡོམས་རེད། ད་དེ་མི་གེ་25 ནས་30 བར་30 35 བར་དུ་ངས་བོད་པ་ཁ་ཤས་བྱས། ད་དེ་སྔོན་མ་ད་2001 2་ལ་ཞིང་ཁ་དཀོན་པའི་སྐབས་སུ་ལ་ཞིང་ཁ་དར་བའི་སྐབས་ཞིང་ཁ་མང་པོ་དེ་བོད་པའི་ཞིང་ཁ་དེ་མི་གེ་25 ནས་30 35 བར་བྱས། དེ་ལྷག་ཆད་དེ་ངས་རྒྱ་གར་ཞིང་ཁ་ལེན་གི་ཡོད་ལ། དཔེར་ན་ང་ཚོ་གཞིས་ཆགས་ནས་ད་ཀི་ལོ་མི་ཊར་གཉིས་གསུམ་འགྲོ་ན་ཨོ་ར་ཌན་ནང་འབྱོར་རོགས་ལ། ཨོ་ར་ཌན་ལ་ཕལ་ཆེར་བརྒྱ་ཆ་འགྲོ་ཆ་ཆ་ཨོ་ར་ཌན་ཨེ་རི་ཡ་ས་ཆ་དེ་ཕལ་ཆེར་མི་ཨེ་ཀར་300 ཟེར་བ་ཡོད་ན་དེ་ནས་ཨེ་ཀར་75 50 ནས་75 བར་དུ་ངས་ལེན་གི་ཡོད་ལ། རྒྱ་གར་ལ་བོགས་མ་སྤྲད་ནས། ལོ་གཉིས་ཁ་ཅིག་ལོ་ལྔ་ཁ་ཅིག་ལོ་གསུམ་ཁ་ཅིག་དེ་འདྲ་བྱས་ནས་བོགས་མ་བྱས། ཨ་ནི་འདི་མ་ཚད་པ་ཨ་ནི་དེ་ནས་ཕར་ཀི་ལོ་མི་ཊར་བདུན་ས་བོ་ན་ད་ཡོད། དེ་ནས་ཕར་ང་ཚོ་ཀེམ་དྲུག་པ་ནས་ཕར་བཤད་ན་ལ་ལི་ཡ་ལ་ཡ་དང་པཊ་པ་ཊི་ཡ་ལ་དེ་ཚོ་དེ་ང་ཚོ་གི་ནང་ནས་ཀི་ལོ་མི་ཊར་25 ནས་30 བར་དུ། འདི་མ་ཚད་ཨ་ནི་འདི་རྗེས་ལ་ཨ་ནི་ས་ཆ་ཡང་བསྐྱར་དཀོན་རུ་དཀོན་རུ་བྱས་ཞིང་ཁ་རྒྱ་ཆེ་དུས་ཨ་ནི་ང་ཚོ་གཞིས་ཆགས་གཡུག་ནས་ཀི་ལོ་མི་ཊར་75 ནས་100 བར་དུ་ལ་ད་དེ་བ་གི་ཅ་ལ་ཡ་དང་ཀུ་སྨི་པཊ་ལ་ཡ་དང་། ཨ་ནི་ཀི་ལཱས་དགུ་པ་ལ་དེ་ཕལ་ཆེར་ང་ཚོ་ད་ཅིག་རའི་གར་གྱི་ས་མཚམས་འཁེལ་བར་འོ་དེ་བ་ལ་ཨ་ནི་ཉི་མ་15 20 ཟླ་བ་ཁོ་འདས་ཨ་ནི་ཞིང་ཁ་ཨེ་ཀར་50 60 འདི་ཨ་ལུ་སོན་ཊག་གསུམ་བཞི་ནས་ཕར་འཁྱེར་ལུད་འཁྱེར་དེ་ནས་མི་ལ་དང་ཆ་ཚང་འཁྱེར་ནས་ཕན་པ་བཏབ་གི་ཡོད་ལ། ལང་འདྲེས་སུ་ཨ་ནི་ལོ་གཅིག་ལ་ད་མང་ཤོས་དེ་ངས་སོན་ཊག་བརྒྱད་དགུ་པ་བཏབ་པའི་ཉུང་ཤོས་རུ་ངས་ཊག་དང་པོ་དོ་ད་ལོ་ཁ་ཤས་བོ་ལ་50 ནས་100 བར་དེ་ནས་ཊག་གཅིག་གཉིས་ནས་འགོ་བཙུགས་ནས་ཊག་བརྒྱད་དགུ་ལྔ་དྲུག་ནས་བརྒྱད་བར་དུ་ངས་འདུག་སེ་བཏབ་ཡིན། བརྒྱད་དགུ་བར་དུ། དེ་སོང་ཙང་ཅོ་ཅོ་ད་ད་ལྟ་ང་ཚོ་གཞིས་ཆགས་སྐོར་ར་རྒྱབ་དུས་ཙམ་པ་ལ་ད་མང་ཤོས་བཏབ་མཁན་ཨེ་ཀར་200་ལྷག་ཙམ་འགྲོ་གི་རེད་འདུག་ལགས་འོང་ལ། ཕལ་ཆེར་དེ་དུས་ཡིན་ན་ད་ཅོ་ཅོ་ཨེ་ཀར་200་ད་ཚད་ཀྱི་མི་འདུག། ཕལ་ཆེར་ང་ཚོ་སྐབས་སུ་འགྲོ་ཆ་བཞག་ན་འོ་འདི་ག་ཚོད་ཞིང་ཁ་འདུག་དུས་ལ་དེ་འདི་ག་ང་ཚོ་ཞིང་གོ་ སྐུ་ངོ་རི་ག་ལ་སང་བྱུང་རེད། ད་འདི་སྐབས་སུ་ཨོ་རི་ས་ལ་མེན་པར་བན་ད་འདི་ཚོགས་ཆེན་ཚོགས་འདུ་རུ་ཚོགས་ནས་ཕར་ཨོ་རི་ས་ལ་ཕེབས་ཡིན་ཟེར། འདི་སྐབས་སུ་སྐུ་ངོ་གིས་འདི་ད་ང་ཚོ་གཞིས་ཆགས་ལ་ཨེ་ཀར་200་250་བཏབ་དགོས་འདི་འདྲ་ཡོད་ཟེར་ཕལ་ཆེར་དེ་འདྲའི་བཀའ་མོལ་འདྲ་བྱུང་ཡིན་ཟེར། སྐུ་ངོ་གཞིས་ཆགས་ཚུར་ཕེབས་ནས་ཐེངས་གཅིག་ང་སྐད་བཏང་སྐད་ཆ་དྲིས་ཟེར་བ་ལ། ཨ་ནི་ང་ཚོའི་གཞིས་ཆགས་ནང་ལ་མེན་པར་ལ་ཞིང་ཁ་མང་ཤོས་ཨེ་ཀར་ག་ཚོད་བཏབ་དགོས་རེད། ཨ་ནི་སུ་རེད། སངས་རྒྱས་བསྟན་འཛིན་རེད་པས། སུ་རེད། མང་ཤོས་ག་ཚོད་བཏབ་དགོས་ཟེར་ང་ལ་སྐད་ཆ་དྲིས་ཟེར་བ། ངས་སྐུ་ངོ་ལ་ཞུས། ཨ་བུ་སངས་རྒྱས་ད་ཞིང་ཁ་ཨེ་ཀར་200་100་ག་ཚོད་བཏབ་དགོས་ང་ད་ང་ཤེས་མེད་ལ། ཡིན་ན་ཨེ་ཀར་250་300་350་རུ་ད་ངས་བཏབ་གི་ཡོད་ཞུས་ཡིན། ག་ཟེར་ན། ངས་བྲ་བོ་ཁོ་རང་ཆ་བཞག་ན་འདི་སྐབས་སུ་ཡོན་ཀི་ལོ་80་བྱེད་པ་ནས་ཀི་ལོ་100་བྱེད་པ་བོ་རེ་གཅིག་ཡིན་དགོས་ར། འདི་སྐབས་སུ་ཡོན་ཁོ་རང་ངས་བོ་རེ་50་40་སུ་ཡོན་བཞག་ཡོད་ལ། བྲ་བོ་བོ་རེ་གཅིག་ཡིན་ལ། བྲ་བོ་བོ་རེ་གཅིག་ད་སུ་ཡོན་སྙོམས་པོ་རུ་སོ་སོ་རང་གི་ལག་པ་བརྒྱབ་ན་བོ་རེ་གཅིག་ལ་ཨེ་ཀར་3་དང་ཕྱེད་ཀ། བོ་རེ་གཅིག་ལ་ས་ཆ་ཨེ་ཀར་3་དང་ཕྱེད་ཀ་ནས་4་བར་རུ་དགོས་པ་རེད། དེ་འདྲ་བྱས་རྗེས་བོ་རེ་40་50་ཅིག་ད། བྲ་བོ་ཁོ་རང་ངས་ཨེ་ཀར་100་ལྷག་བཏབ་གི་ཡོད་ར་ལ་འདི་སྐབས་སུ། ཨ་ནི་འདི་མཉམ་པོ་ལ་ཨ་ནི་ཞོག་ཁོག་ཀྲག་བརྒྱད་དགོས་ཞིག་ཞོག་ཁོག་ཀྲག་གཅིག་ལ་ཨེ་ཀར་12་ནས་15་དགོས་པ་རེད། ཨེ་ཀར་100་ཚར་ད་ཞོག་ཁོག་ཨ་ནི་ཞོག་ཁོག་དེ་ཡང་འདི་ཞིག་དགོས་ར། སྟོན་ཐོག་གཉིས་ལེན་དགོས་ར། དེ་ཚོ་ངའི་མི་ཚེ་ནང་ད་མང་ཤོས་རུ་ཨེ་ཀར་250་300་ངས་བཏབ་མྱོང་། དེ་མཐུད་མཐུད་མ་ལོ་མང་པོ་ནས། བློ་བཟང་ལགས་ནི་སྐབས་དེ་དང་དེའི་དུས་སུ་ས་གནས་བོད་མིའི་སོ་ནམ་པ་གཞན་དང་མ་འདྲ་བར་ཨ་ལ་བཱད་དང་ཀཱན་པུར། ཝཱ་ར་ཎ་སི་སོགས་གཞིས་ཆགས་ཕྱི་ལ་བསྐྱོད་ནས་སོན་ཉོ་རྒྱུ་དང་ཞོག་ཁོག་གི་ཐོན་སྐྱེད་འཚོང་སའི་ཁྲོམ་ར་འཚོལ་མཁན་བོད་མི་ཁོ་ན་དེ་ཡིན་པ་དང་། ཕྱི་ལོ་2005་ལོར་གྱོང་གུན་ཆེན་པོ་ཞིག་ཕོག་པ་མ་གཏོགས་གཞན་ཡག་ཐག་ཆོད་བྱུང་ཡོད་ཀྱང་། རིམ་པས་མི་ཆ་སོགས་ཀྱི་དཀའ་ངལ་ལ་བརྟེན་ནས་ཕྱི་ལོ་2015་16་ལོར་ཞིང་ལས་མཚམས་འཇོག་གནང་འདུག། 2005་ལ་གྱོང་དཔེ་མང་རག་སོང་། 2005་ལ་ངས་ཞོག་ཁོག་ཀྲག་བརྒྱད་བཏབ་ཡིན་ལ། ཨོ་ར་ཊན་ལ་ཀྲག་གསུམ། བོད་པའི་ཞིང་ཁ་བུ་རུ་ལ་ཀྲག་གསུམ། ཕྱི་ལོགས་ལ་ཀྲག་གཉིས་བྱས་དུས། དེ་བྱས་དུས་ཕྱི་ལོགས་ཀྲག་གཉིས་དེ་ངས་དུས་ཚོད་ལྔ་ལ་བཏབ་དུས་ངས་དུས་ཚོད་བཏང་ནས་ད་གྱོང་མ་རག་འདི་ཐོན་འབབ་ཀྱི་གྱོང་རག་མ་སོང་ལ། ལུང་པ་མར་ཀེད་ཀྱི་གྱོང་རག་སོང་ལ། འདི་ལོ་འདི་ལ་2005་གི་ལོ་འདི་ལ་ང་ཚོ་མེན་པར་ལ་ཞོག་ཁོག་སོན་མར་བཏབ་དུས་ཀི་ལོ་ལ་སྒོར་མོ་12། 10། སོན་ཡག་ང་ཚོ་12། འབྲིང་ང་ཚོ་10། ཡང་འདི་ལ་དེ་གཞན་པ་དེ་དགུ། དེ་དགུ་10། 12་བར་ཞོག་ཁོག་སོན་རེད་ལ། འདི་དེ་ཀྲག་བདུན་བརྒྱད་བཏབ་དུས་ལ་འདི་ཆར་འདི་རྗེས་མ་བཙོང་དུས་ཅིག་ལ་དང་པོ་དེ་བ་ལ་ཀི་ལོ་སྒོར་མོ་12། 15་བི་ར་ར་ལ། ཨ་ནི་དུས་ཚོད་མང་པོ་ག་ར་ཞོག་ཁོག་ཀྲག་རེ་བརྐོ་དུས་ཉི་མ་གཉིས་ཉུང་མཐར་ཉི་མ་གཉིས་གསུམ་འགོར། ཞོག་ཁོག་བརྐོ་གཙང་མ་བཟོས་བོ་ར་ནས་བླུགས། ཨ་ནི་མ་གས་མ་འདི་སྐད་ཅིག་ག་ར་ལ། ཀྲག་རེ་རེ་བརྐོ་ལ་ཅིག་ཉི་མ་གཉིས་གསུམ་ག་འགོར། མི་ལ་མང་པོ་ཡོད་ན་ཉི་མ་གསུམ་ནས་ཀྲག་གཉིས་ཐོན་པ་ཡོད། འདི་ཞིག་དུས་དང་པོ་དེ་བ་ཀྲག་གཉིས་གསུམ་སོན་བོ་དོ་གྱོང་མ་ར་སྒོར་མོ་12་16་ད་ཕ་ག་ར། འདི་རྗེས་ལ་ནི་ཐ་མ་ད་ཞིང་ཁ་མོ་རྗེས་ལ་བརྐོ་དུས་ཞོག་ཁོག་ཀྲག་གསུམ་ཨོ་ར་ར་བརྐོ་དུས་ཀི་ལོ་སྒོར་མོ་1་རེད། ཞོག་ཁོག་ལ་སྒོར་མོ་1་1་ད་ན་གས་མེན་པར་ཐིམ་གི་འདུག་ར་ལ། འདི་མར་ཁྱེར་འགྲོ་ན་ཀི་ལོ་སྒོར་མོ་1་ད་ན་གས་གཉིས། ང་ཚོ་ཀི་ལོ་ལ་འགྲོ་སོང་ཡོད་རེད། ཨི་ལ་བཱད་དང་ཀཱན་པུར་སྐད་དེ་ཀྲག་གི་དག་ལ་བོ་རའི་གླ་ཆ་འདི་ཞིག་དུས་འགྲོ་སོང་ཀི་ལོ་1་ལ་སྒོར་མོ་1་ད་ན་གས་གཉིས་འགྲོ་སོང་འགྲོ་འདུག་ར། ཨ་ནི་ཁོ་རང་གིས་བརྐོས་ནས་མ་གས་སྐད་ན་འགྲོ་སོང་མ་ཞིག་བརྐོ་ཐུབ་མི་འདུག་ལ། ཨ་ནི་སོན་ཀྲག་གསུམ་གི་ས་ཆ་ངས་རྒྱ་གར་གྲོང་གསེབ་ལ་ཁོ་རང་ཚོ་བསྐོར་ལེ། ཁ་སང་དེ་ངས་བརྐོས་ནས་བོ་ར་500་600་ཉར་ཡིན་རོ། རུལ་འགྲོ་འདུག་ཉོས་ན་སྒོར་མོ་1་ད་ན་གས་གཉིས་མ་ཞིག་སྤྲད་ཁོ་ནི་འགྲོ་སོང་འགྲོ་འདུག་ད་ལ། དེ་འདྲའི་བྱེད་དུས་ཅིག་ལ་2005་ལོ་དེ་ལ་ང་འབུམ་བདུན་བརྒྱད་གྱོང་རག་སོང་ལ་ཐེངས་མ་གཅིག་ཡང་འབུམ་གཉིས་གསུམ་དེ་འདྲ་རག་མྱོང་། ཡང་ཁྱད་པར་བའི་དེ་འདྲ་ཞིག་ཁེ་བཟང་བའི་ད་དེ་འདྲ་བོ་དོ་ཅིག་སྤུ་གུ་འགྲོ་སྟངས་རེད། ནང་གི་ཕ་མ་སྨན་བཅོས་བྱེད་ག་རེ་ཡིན་ན་ཞིང་ཁ་ཁོ་རང་འདི་བྱེད་ཀྱི་རག་ལ། 2015་བར་དུ་འཚོ་བ་དེ་ཞིང་ཁ་རང་འདུག་སྐད་དེ་ཨེ་འདྲ་རུ་ཆགས་ཀྱི་འདུག་ལ། ཅོ་ད་ཞིང་ཁ་དང་འབྲེལ་བའི་ཐོག་ནས་ད་དེང་སང་མང་པོ་ཞིག་གིས་འདི་གསུངས་འདུག་གོ་ར། ཁྲོམ་ར་མི་འདུག་ཟེར། དཔེར་ན་སྐབས་དེ་དུས་ཅོ་ཅོ་གིས་ད་ཞིང་ཁ་འདེབས་སྟངས་རེད། ད་ག་ནང་བཞིན་ཚོང་རྒྱག་སྟངས་དེ་ཚོ་ལ་བསམ་བློ་བཏང་དགོས་ཡིན་ན། ཁྲོམ་ར་མང་ཆེ་ཅོ་ཅོ་རང་གིས་དཀའ་ལས་རྒྱབ་ནས་འཚོལ་ཡོད། ལའོ། དཔེར་ན་ད་དེ་ཅིག་དེ་ཁྲིད་དེ་བ་ལ་མ་བཏང་བ་བྱས་ཅོ་ཅོ་གིས་ས་ཨེ་ལ་བཱད་དང་དེ་བ་ཀཱན་པུར་དེ་བ་བཏང་གི་འདུག་ལ་རེད། ད་དེ་ཁྲོམ་ར་རུ་རྩ་དེ་ད་དེ་འདྲ་བཤད་སྲོལ་ལ་ཁྲོམ་ར་མི་འདུག་ཁྲོམ་ར་གསུངས་འདུག་ད་དེང་སང་དུས་ཚོད་ཞིང་པ་ཡིན་ནའི་ང་རང་སྐབས་སུ་ཟེར་ན་ཞོག་ཁོག་དེ་ང་ད་ལྟ་བར་དུ་གཞིས་ཆགས་ལ་ཞོག་ཁོག་བཙོང་མ་མྱོང་། ད་སྔོན་མ་90་གོ་ 85 86་དང་ཞོག་ཁོག་ཉུང་ཉུང་བཏབ་དུས་ཅིག་ལ། ད་ང་90་གོ་གྲངས་ནས་ངས་ཞོག་ཁོག་ཞིང་ཁ་ལྟ་བའི་ཤུགས་ཆེན་པོ་བཏང་ཡིན་རོགས། འདི་ནས་ཀྱང་ང་གཞིས་ཆགས་ལ་ཞོག་ཁོག་བོ་ར་གཅིག་བཙོང་མ་མྱོང་ལ། ང་འདི་སྐབས་སུ་ཟླ་བ་ལ་ཡ་སྔོན་མ་མཉམ་འབྲེལ་གྱི་ཡར་མར་བཙལ་བྱས་ནས་མ་ནན་གར་ལ་ཡ་དེ་འདྲ་དང་ཨམ་བི་གོ་དེ་འདྲ་སྐྱེལ་བའི་ལུགས་སྲོལ་ཡོད་རོགས་ལ། ཨ་ནི་བོད་པ་ཐད་ཀར་ད་ཐད་ཀར་སྒེར་པ་ཐད་ཀར་ད་ལྟ་བར་དུ་ཕལ་ཆེར་མཉམ་འབྲེལ་གྱི་ཚར་གཅིག་ཨི་ལ་བཱད་བཏང་མྱོང་རེད། དེ་མ་གཏོགས་བོད་པ་ཐད་ཀར་དང་པོ་ད་ཕྱི་ལོགས་འབྲེལ་བ་བྱེད་མཁན་ང་རང་ཡིན། ག་ཟེར་ན་ངེད་ཚོ་ཨི་ལ་བཱད་ནས་རྒྱ་གར་སོན་ཉོས་ཀྱི་འདི་ཡོད་རེད། ཨབ་ཏབ་ཨ་ལམ་ལབ་ཡ་དེ་གི་པ་ཝ་མེ་བུབ་ཨ་ལམ་ལབ་ཡ་ཡོད་རེད། གུ་ལམ་ན་བི་ལབ་ཡ། ཁོ་ཚོ་གཞིས་ཆགས་སྔོན་མ་མཉམ་འབྲེལ་གྱི་ཚོང་འབྲེལ་བ་ཐེངས་མང་པོ་དེ་ཕེབས། ཨ་ནི་ཁོ་ཚོ་མཉམ་སོ་སོ་འབྲེལ་བ་བྱས་སྐད་ཆ་དྲིས་བྱས། ཨ་ནི་ཨབ་ཏབ་དེ་ཁོ་ཚོ་འཆམ་པོ་རེད་བྱས། ཨ་ནི་ཁོ་ཚོའི་བརྒྱུད་ནས་ཞོག་ཁོག་སོན་ཚོ་ངས་སྒེར་སོན་ཕྱི་ལོགས་ནས་མཉམ་འབྲེལ་མེད་པའི་གི་ད་སྒེར་པ་གི་ཕལ་ཆེར་སོན་དང་པོ་འགྲོ་ང་ངས་འདི་ཀཱན་པུར་ལ་སུ་འགྲོ་མྱོང་། མཉམ་འབྲེལ་སོན་ཉོ་བར་སོ་མཉམ་པོ་ཀཱན་པུར་ལ་འགྲོ། ཨི་ལ་བཱད་ལ་འགྲོ། བ་ན་ར་སི་སོན་ཉོ་ག་འགྲོ། དེ་འདྲའི་ཕར་ཚུར་སྐད་ཆ་རུ་བཤད་བཤད། སོ་སོ་གི་ད་ཞོག་ཁོག་ཀྲག་གསུམ་བཞི་ནས་འགོ་བཙུགས་དུས་སོན་བཏབ་དུས་དེ་ནས་ཕྱི་ལོགས་མ་གཏོགས་ཅིག་སྡེ་བ་ལ་བཅས་བཙོང་མེད་ར་ལ། ཁ་མ་གལ་ཀཱན་པུར་ལ་མེན་འགྲོ་དུས་ང་ཚོ་མར་ཀེཊ་ལྟེ་བར་དུ་ང་ཚོ་ཨི་ལ་བཱད་ཁྱེར་དགོས་རེད། ཨི་ལ་བཱད་ལ་ཁུལ་ད་བཱད་མར་ཀེཊ་ལ་གི་རེད་ལ། སྔོན་མ་མན་ཌི་དང་པོ་དོ་དེ་རེད། དེའི་རྗེས་ལ་མན་ཌི་དེ་མར་བརྗེ་པོ་རྒྱག་རེད། མན་ཌི་མར་བརྗེ་པོ་རྒྱག་ན་མུན་ཌེ་རེད་ལ་ས་དེ་ལེར། ཨ་ནི་འོ་དེ་ཨི་ལ་བཱད་ལ་ཁུལ་ད་བཱད་ལ་སྐྱེལ་དུས་ཏེས་མན་ཌི་བུ་སུ་དོག་པོ་འགྲོ་བཞིན་དུས་ང་ཚོ་ཀྲག་འདི་ལ་ང་ཏེས་རྗེས་ལ་ཁུལ་མ་གི་མུན་ཌེ་རེད་ལ་ས་མན་ཌི་དཔེ་ཆེན་པོ་ཅིག་མ་གི་རང་འགྲོ་གི་ཡོད་རེད་ལ། པ་རུ་པ་རུ་ལ་ཡང་མན་ཌི་གོང་ཡང་མ་ཀི་ལོ་མི་ཊར་200་ཁེ་བ་འགྲོ་ལ་བ་ན་ར་སི་ཨི་ལ་བཱད་ཡང་པ་རུ་པ་རུ་ཡང་མཚམས་མཚམས་བ་ན་ར་སི་མན་ཌི་དེ་ཡག་ག་ཡོང་གི་ཡོད་རེད། འདི་ག་བ་ན་ར་སི་འདི་པ་ཧར་ག་ལ་དེ་གི་ཡོད་རེད། ཨེ་རེད། ད་ལྟ་བར་དུ་ད་ཞོག་ཁོག་མཚམས་མ་བཞག་བར་དུ་ ཞོག་ཁོག་ཅི་ཡ་ཚང་མ་ཕྱི་ལོགས་ལ་རང་སྐྱེལ་ཡིན་རེད་བ་ལ། ཞོག་ཁོག་གི་ད་ཅིག་ཕྱི་ཚོང་རོགས་དེ་སོ་སོ་ཨེ་འདྲ་ཡར་མར་སྐད་ཆ་བཤད་ཡ་མ་ཅིག་ཐབས་ལམ་འདུག་རེད་བ་ལ། མ་གི་རེད་རག་གི་འདུག་ཨ་འདྲ་སོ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 ་རོགས་ཡིན་ན་ད་ག་རང་སྐྱེལ་ཡིན། ག་ཟེར་ནི་མ་གི་སྐྱེལ་ཡིན་ལབ་ན། ང་ཚོའི་དེ་ལ་ཉོ་མཁན་ཞོག་ཁོག་ཚོང་པ་ཕྱི་ལོགས་ནས་ག་འདྲས་ཅིག་ཆ་ཚང་མ་གི་རང་འགྲོ་གི་རེད། ཨ་ནི་ཁོ་ཚོའི་དེ་ལ་སྒོར་མོ་10་སྤྲད་ནས་མ་གི་ལ་སྒོར་མོ་1་2་ཁུངས་འཁྱོལ་དུས་ཅིག་ལ་ང་ཚོ་ཁུངས་མ་འཁྱོལ་མ་ཅིག་ཡོད་མ་རེད་བ་ལ། ངས་ད་ག་རང་ཐབས་ཤེས་ནས་ཁོ་ཚོ་དང་མཉམ་པོ་འདྲ་འདྲ་གོང་སོ་སོ་བློ་ཁོག་ཚད་ནས་ད་ག་རང་བྱས་ནས་ངས་ད་ག་རང་དང་འཇལ་བཅས་བཙོང་མེད་ལ། ཁོ་ཚོའི་ག་བ་སྐྱེལ་གི་མེད། ཁོ་ཚོའི་རྐུབ་ལ་ང་ཚོ་མི་ལྟ་ཅིག་ཁོ་ཚོའི་རྐུབ་ལ་འགྲོ་ནི་མ་གི་འོ་འདི་ཟེར་ནས་ངས་སྐྱེལ་གི་རེད་བ་ལ། ཞོག་ཁོག་འགྲོ་དེ་ཐོག་2005་6་པོ་དང་ང་ལ་ལྟ་ཡོད་མ་རྒྱ་གར་སྐྲག་ལ་འདང་གོ་རེད། ཨ་ནི་ཞོག་ཁོག་དེ་མུ་མཐུད་ཞོག་ཁོག་དེ་ངས་མཐའ་མ་དེ་མཚམས་བཞག་ཡ་དེ་2015་16་ལ་ད་པཱ་ལགས་གྲོངས། ཨ་ནི་རྒྱ་གར་མི་ལག་དཀོན་པོ་ཆགས་འགྲོ་ཟེར་ལ། ཁ་སང་དེ་ཉིས་སྟོང་ཆ་ཏིས་གར་དེ་ཁ་ཁ་ཆགས། 2001་ནས་ཆ་ཏིས་གར་ཁ་ཁ་ཆགས། ཨ་ནི་2007་8་དེ་བ་ནས་ཁོ་ཚོ་གི་ད་ལྟ་འབྲས་ཤུགས་ཆེན་པོ་སྤྲད་ཟེར་བ་ལ། གྲོང་གསེབ་ནང་ལ་འབྲས་ཤུགས་ཆེན་མི་ཚང་རེ་ཀི་ལོ་35་ཀི་ལོ་50་དེ་སྤྲད་དུས་ཅིག་འབྲས་དེ་ལོ་གཅིག་གཉིས་བར་དུ་སླེབས། དེ་ནས་འབྲས་ཤུགས་ཆེན་པོ་ཞིག་ཨ་ནི་མི་ལག་ལས་ཀ་བྱས་ཉུང་འགྲོ་ཟེར་ལ། མི་ལག་ཞུ་དཀོན་པོ་འགྲོ་ཟེར་བ་ལ། འདི་སྐབས་དྭངས་གཙང་ནང་བཞིན་ཡང་ད་དྭངས་གཙང་ཞིང་པ་ལ་ཡང་མཐུན་རྐྱེན་འདུག་ད་སྟོན་ཐོག་མངགས་ཡ་དེ་ཡག་པོ་ང་ཚོ་སྐབས་འདི་བཅས་ཡོད་མ་རེད། དེ་མི་རང་བྱེད་དུས་མི་ལག་དཀའ་ངལ་དང་ཨ་འདྲ་རུ་འཕྲད་དུས་ཨ་ནི་ཞིང་ཁ་དེ་ག་ལེ་ག་མཚམས་བཞག་ཡ་དང་བ་ཕྱུགས་དེ་མཚམས་བཞག་ཡ་དང་མི་རྒྱག་གི་དཀའ་ངལ་ཅན་དུ་མཚམས་བཞག་ཡིན་རེད་བ་ལ། འོ་དེ་བར་དུ་དེ་ནི་ཊྲག་དེ་འོ་དེ་ག་ཡོད་རེད། འདི་རྗེས་ལ་ཊྲག་དེ་ཊྲག་གཉིས་རེ་གཅིག་ངས་ན་ནིང་བར་དུ་ཉར་ཡིན། ན་ནིང་ངས་མི་བ་ཚེ་ཨ་འདྲ་རུ་བཞིན་ཊྲག་དེ་ལས་ཀ་འོ་འདྲ་བྱེད་དུ་ཡོད་ལ། ཁོང་གིས་མན་སྤར་གཞིས་ཆགས་ནང་ཞིང་ལས་གཉེར་བ་དང་ལྷན་དུ་བ་ཕྱུགས་གསོ་ཁང་བཙུགས་ཏེ་བ་ཕྱུགས་30་ཙམ་གྱི་འོ་མ་རྒྱ་གར་ལ་ཚོང་འགྲེམས་བྱས་པ་དང་། ཕྱི་ལོ་2012-13་ནས་2016་ཙམ་གྱི་བར་དུ་ཊྲག་གམ་དོ་སྐྱེལ་མོ་ཊ་བརྒྱད་ཙམ་ཉོས་ནས་གྲོང་ཁྱེར་ནང་ཁུལ་ཧ་ཡང་གི་གཏེར་རྫས་བོག་སའིཊ་དང་དོ་སྐྱེལ་འོར་འདྲེན་གྱི་ཚོང་ལས་གཉེར་བ་མ་ཟད། གཞིས་ཆགས་ནང་འགྲུལ་སྐྱོད་མོ་ཊའི་ཚོང་ལས་གཉེར་མཁན་བོད་མི་ཐོག་མ་དེ་རེད་འདུག། ང་99་ལ་ཉོས་ཏེ་2000་ཉོས། ང་གསལ་པོ་ཤེས་མི་འདུག་ང་འཆར་འགོད་ནས་བུ་ལོན་ལེན་ཡིན་ལ། དེ་ག་སོང་ཚོ་བོད་གཞུང་འཆར་འགོད་འདུག་ཨ་ལ། འཆར་འགོད་བུ་ལོན་བཏང་གི་འདུག་ལོ་དེ་འདྲའི་འདི་གི་ནང་ཁུལ་མི་དེ་འདྲའི་ཕྲུ་གུ་དེ་འདྲའི་འདི་བྱུང་ལ། དེ་ག་སོང་ངས་མོ་ཊ་ནས་འཆར་འགོད་ལ་འབུམ་2་ཡས་ཅིག་བུ་ལོན་ལེན་ཡིན་རེད་བ་ལ། ངས་མན་དར་ཏིར་བལ་མོ་ཊ་དང་པོ་དེ་ད་པི་རེ་ཝེཊ་ང་ཚོ་གཞུང་གི་མོ་ཊ་གཡུག་ནས་མན་སྤར་ནང་ལ་རྒྱ་གར་བོད་པ་ཚང་མ་ནས་པི་རེ་ཝེཊ་མོ་ཊ་དང་ཤོས་ཕོར་ཝིལ་ལ་ངས་ཉོས་ཡིན་ལ། 99་ཡིན་ད་2000་ཡིན་ད་ང་གསལ་པོ་ཤེས་ཀྱི་མི་འདུག་དེ་འདྲས་ཀ་ཉོས། ངས་འཆར་འགོད་ནས་བུ་ལོན་འབུམ་2་ལེན་བྱས། ཨ་ནི་འདི་ག་སྐྱེད་ཀ་བི་ཁེ་པོ་རུ་བྱེད་རོགས་ལ། 99་6་ལ་ངས་ཊེག་ཊར་ཞིག་ཉོས་ཡིན། འོ་འདི་ང་ཚོ་མཉམ་འབྲེལ་བུ་ལོན་ལེན། འདི་ག་21%། 21%་དེ་ཊེག་ཊར་ཉོས་རྗེས་ནི་འོ་འདི་ག་ལེ་ག་ལེ་99་ནང་བུ་ལོན་འཕྲོད་ནི། 99་དང་2000་ཡིན་ང་གསལ་དྲན་མི་འདུག་དེ་འདྲས་ངས་འཆར་འགོད་ནས་ཇིབ་ཅིག་ཉོས་ཡིན་རོགས་ལ། ཇིབ་དེ་ཉོས་ནས་ཇིབ་དེ་ད་འདི་ལ་ལྟ་ནས་ད་གཞོན་པ་འདི་བྱེད་ཀྱི་རེད་བསམ་ནས་འདི་བྱས་ནས་ངས་མོ་ཊ་འདི་ཉོས། ད་འོ་དེ་ག་ཟེར་དེ་མོ་ཊ་མང་པོ་དཔེ་ཆ་རེད། འོ་དེ་མོ་ཊ་ཕལ་ཆེར་མོ་ཊ་15་དེ་ནས་ང་རང་གི་ཊེག་སི་ཅིག་བཏང་། ཨ་ནི་ཟླ་བ་སྦལ་ཀོ་དང་ཟླ་བ་ལེན་ཏེ་ངས་མོ་ཊ་15། ཨ་ནི་དང་པོ་འོ་དེ་ཉོས། དེ་རྗེས་ལ་མོ་ཊ་15་ཡང་ངས་དཔེ་མང་པོ་ཉོས་རེད། ཉོས། ཨ་ནི་ཟླ་བ་ཟླ་བ་སྒོར་མོ་25000་ལ་བཏང་ཡས་དེ་འདུག་ལ། དེ་འདྲ་བྱས་ངས་ཕལ་ཆེར་མོ་ཊ་15་མོ་ཊ་14་15་ཉོས་ན་16་17་ཞིག་ངས་ཉོས་རེད། འདི་བཏང་རེད། འདི་རྗེས་ལ་སྦལ་ཀོ་བན་བྱས་ཏེ་ག་ལེ་ག་ལེ་འདུག་སོ་བྱས་རེད་པ་ལ། ཆུང་ཆུང་མོ་ཊ་དེ་འདྲ་མང་པོ་ཉོས་དུས་ཕལ་ཆེར་ད་ང་ཚོ་དེང་སང་སྐད་ཆ་དུ་མ་སོང་ནས་ཊེག་སི་ཡུ་ནི་ཡན་འདྲ་བོ་ཞིག་བཙུགས་ཡིན་ཟེར། དེ་ལ་ངས་ཊེག་སི་ཡུ་ནི་ཡན་འདི་བར་དུ་ཊེག་སི་འདི་ཤེས་རེད། མན་སྤར་ཊེག་སི་བཏང་མཁན་དང་ཤོས་ང་རེད་ལ། འདི་བྱས་ཨ་ནི་ངས་སྦལ་ཀོ་ལ་བཏང་རེད། ཀོར་བ་ལ་བཏང་རེད། ད་དེ་བ་ལ་ཨམ་བི་གོ་ལ་བཏང་རེད། ཨ་འདི་ཟླ་བ་ཟླ་བ་བཏང་ཡས་འདུག་དཔོན་པོ་འདི་འདྲ་ལ་བཏང་ཡས་འདུག་གཏོང་ར། ཌྲའི་ཝར་གླ་ཆ་དེ་ང་ཚོས་སྤྲད། ཨ་ནི་མོ་ཊ་ཁང་ལ་དེ་འདྲ་བྱས། ཨ་ནི་སྣུམ་དེ་ཁོང་ཚོས་བླུགས། ཨ་ནི་ཅིག་ལོ་ལོ་སྐད་བཤད་དོ། ཨེ་གི་རི་མེན་ཊི་ལོ་གཅིག་གི་རྗེས་ལོ་གཉིས་ཀྱི་རྗེས་འདུག་ལ། དེ་འདྲའི་ཨེ་གི་རི་མེན་ཊི་སྤེལ་བའི་མོ་ཊ་ཡག་སྡུག་ཉོས། མོ་ཊ་གོང་ཆེ་ཆེ་དེ་ཉོས་ནས་ངས་མོ་ཊ་མང་པོ་བཏང་རེད། དེ་འདྲའི་ངས་པོ་རོ་ཕིཊ་ཡག་པོ་ཡོང་གི། དེ་འདི་ཚོ་ཡག་པོ་ཡོང་གི་འདུག་ག་ཟེར་ན་ཁོ་གི་ད་ཌྲའི་ཝར་གླ་ཆ་དང་དེ་ག་རི་ཁོ་གི་ཡར་མར་ཕྱིན་ཁོ་ཚོ་ཟླ་བ་ལ་ང་ཚོ་45000་སྤྲད་ཀྱི་ཡོད་ན། ད་45000་ནང་ནས་སྟོང་ཕྲག་ད་ཌྲའི་ཝར་གླ་ཆ་དང་ཕར་སྤེལ། ཨ་ནི་ང་རང་གི་ད་ག་རི་མེན་ཊེ་ནན་སི་བྱས་ངས་དེ་བྱས་མ་དེ། ཨ་ནི་གཞན་པ་དེ་ད་ཟླ་བ་གཅིག་སྒོར་མོ་10000་རུ་15000་རུ་ལྷག་ཡོད་ན། ལོ་གཅིག་ལ་འབུམ་2་ཙམ་ལྷག་འདུག་འདི་ག་མོ་ཊ་ཚོ་ངས་མང་ཆེ་རུ་དེ་ཕར་སི་ཊི་ཧེན་ཉོ་གི་མེད་ལ། སེ་ཀེན་ཧེན་དེ་ཕལ་ཆེར་ལོ་གསུམ་བཞི་འགྲོ་ཆེད་དུ་ཡོད་རོགས་ལ། དེ་འདྲས་ཡིན་དུས་གོང་ཕྱེད་ཀ་ལ་འགྲོ་ར་དུས་ད་མོ་ཊ་གཅིག་ལ་འབུམ་5། 5་དང་ཕྱེད་ཀ་འགྲོ་མོ་ཊ་ཡག་ཐག་ཆོད་རག་འདུག་ལ། ལོ་གཅིག་ནང་ཁོ་ཚོ་འགྲོ་སོང་སྤེལ་ནས་འབུམ་1། 1་དང་ཕྱེད་ཀ་འགྲོ། ལོ་གསུམ་ནང་ལ་ཨེ་གི་རི་མེན་ཊི་བྱེད་དུས་མོ་ཊ་གླ་ཆ་ཐོན་འགྲོ། རྗེས་མ་མོ་ཊ་དེ་བཙོང་དུས་ཅིག་ལ་ད་འབུམ་5་ཕྱེད་ཀ་ཉོས་དུས་འབུམ་2་དང་ཕྱེད་ཀ་གསུམ་ར་དེ་རྡོག་རྡོག་ཁེ་བཟང་ལག་ལ། ཚོང་གི་རྩིས་འགྲོ་ཨེ་འདྲ་ཟེར་དུ་བྱས་ན་རྒྱ་གར་འགྲོ་སྟངས་འགྲོ་གི་ད་ཁོ་དེང་སང་གི་རྒྱ་གར་སྔོན་མ་མོ་ཊ་གི་རྩིས་འགྲོ་སྟངས་ད་ག་རང་རེད། ཤུགས་ཆེ་རྒྱ་གར་ཆེ་ཆུང་ཀམ་པ་ནི་ཆེ་ཆུང་ག་རེ་ཁོ་ཚོ་མོ་ཊ་ཁོ་རང་ཕི་རི་ཆགས་དུས་ཅིག་ལ་མོ་ཊ་དེ་གོང་ཆག་འགྲོ། འདི་བཙོང་བྱས་ནས་མེན་ཁེ་བཟང་ཁོ་ཚོ་རྩིས་ད་ག་རང་རྒྱག་གོ། དེ་དུས་ཁོ་ཚོ་རུ་རྩིས་ཅན་འདྲ་བྱེད་དུས་ཡག་ཐག་ཆོད་རག་འདུག་ལ། འགྲིག་ཐག་ཆོད་འདུག། མ་ཟད་ཁོང་གིས་རཱའི་པུར་གྲོང་ཁྱེར་དུ་དགུན་ཚོང་འགོ་འཛུགས་ཀྱིས་ཁྲོམ་ས་དགུ་ཙམ་གཉེར་ཡོད་པ་དང་། དེར་ལས་ཀ་བྱེད་མཁན་ཚོར་བརྒྱ་ཆ་ཆ་བགོས་ཀྱིས་ཁེ་ཕན་སྤྲོད་དེ་ད་ལྟའི་ཆར་དགུན་ཚོང་མུ་མཐུད་གཉེར་བཞིན་ཡོད་ཀྱང་། ཁོང་གིས་དགུན་ཚོང་དེ་བཞིན་མ་འོངས་ལོ་ཁ་ཤས་ལས་ཁུངས་ཐུབ་རྒྱུ་མིན་པ་གསུང་གི་འདུག། ད་འདི་འདིར་བཤད་རེད་བ་ལ། སོ་སོ་བསམ་བློ་བཏང་སྟངས་ཚོང་གི་འགྲོ་སྟངས་འགྲོ་བ་ལ། ང་འགྲོ་ཆ་བཞག་ན་ང་མི་ཚང་མི་སྦྱིན་བདག་གཅིག་མ་ཞིག་མ་རེད་བ་ལ། ཁྲོམ་ས་དགུ་ཡོད་རེད་བ་ལ། ད་ང་མི་གཅིག་གིས་དཀའ་ལས་བྱས་ན་ངས་ཧ་ལས་ཁྲོམ་ས་གཅིག་ཉར་ཐུབ་ཀྱི་རེད་བ་ལ། གཉིས་ཉར་བདུན་མ་ཉར་ཐུབ་མ་རེད་བ་ལ། ད་ངས་ཀྱི་ཡང་བསམ་བློ་ན་གཞན་པ་རེད་ལ། ངས་ག་རེ་བྱེད་དགོས་ཟེར་ན། མི་ལག་ཚོ་ཚང་མ་ལ་ཚུར་ཅ་ལག་ངས་ཀྱི་ཚང་མ་མི་ལག་ཚོ་ལ་མི་ལག་དབྱེ་བ་གཉིས་སྤེལ་དགོས་རེད། ང་ཚོ་གཞིས་ཆགས་ནས་རྒྱ་གར་ཕོ་གསར་འགྲོ་ཁྲོམ་ས་བཟོ་མཁན་པེག་བྱེད་མཁན། ཅ་ལག་སྒྲིག་མཁན་དེ་ཚོ་ངས་རྒྱ་གར་གཞིས་ཆགས་ཁྲིད་འགྲོ་དགོས་རེད། དེ་ཚོ་བོ་ལ་ངས་གླ་ཆ་སྤྲད་དགོས་རེད། རྙིང་པ་ལ་དཔེ་ལོ་དང་པོ་ལས་སྒོར་མོ་4000་ཡོད་ན་ཨ་ནི་ལོ་གཉིས་པ་འགྲོ་ན་5000། ཨ་ནི་གསུམ་པ་འགྲོ་ན་6000། དེ་འདྲ་བྱས་ད་ངས་སྒོར་མོ་5000་ནས་4000། 5000་ནས་འགོ་བཙུགས། ད་ངས་རྒྱ་གར་རྙིང་པ་ཚོ་ད་ལྟ་ངས་སྒོར་མོ་10000་སྤྲད་མཁན་ཡོད་རེད། 8000་སྤྲད་མཁན་ཡོད། 6000་སྤྲད་མཁན། རྒྱ་གར་ཕོ་གསར་དགུ་ནས་10། 12་ངས་དེ་ནས་ཁྲིད་འགྲོ་དགོས་རེད། དེ་ཚོ་ལ་ངས་དུ་གླ་ཆ་སྤྲད། ཁ་ལག་ཟས་འཐུང་ཆ་ཚང་ངས་སྤྲད། ད་ཚོང་བྱེད་མཁན་ལྟེ་བ་འཇོག་འདི་ངས་ བུ་མོ་དགོས་གོ་ལུང་པ་དབང་འགྲོ་སྟངས་གོ་ད་ག་རེད་ད་བུ་མོ་ད་སྐད་ཤེས་ད་དེ་ཚོ་ཡི་གེ་ཤེས་གོ་མ་རེད་ལ། ང་ཚོ་ཡི་གེ་ཤེས་མཁན་ཉུང་ཉུང་རེད། ད་ལྟ་འདི་བྱེད་དུས་ངས་བུ་མོ་སྐད་བཏང་གོ་བུ་མོ་པོ་ར་ངས་དར་ཇི་ལིང་དང་རང་དར་ཇི་ལིང་དང་ཤིར་གུ་ནས་སླེབས་པ་རེད། ད་ཁོང་ཚོ་ལ་ངས་ག་རེ་བྱེད་དགོས་རེད། འགྲོ་སོང་པུ་ར་བཏང་དེ་དེ་ནས་ཕ་ནས་གནམ་གྲུ་ནང་སླེབས་ཀྱི་ཡོད་ན་གནམ་གྲུ་ནང་སླེབས་མཁན་ཡོད་རེད། ཨ་ནི་ཊེན་ནང་ག་རེ་སླེབས་ཀྱི་ཡོད་ན་འགྲོ་སོང་པུ་ར་ངས་དེ་སྐད་བཏང་། ཨ་ནི་ཁོང་ཚོ་འགྲོ་སོང་ག་རེ་ཡོད་དེ་སྤྲད། ངས་ཁོང་ཚོ་བརྒྱ་ཆ་སྤྲད་དགོས་རེད། ངས་བརྒྱ་ཆ་5་སྤྲད་དགོས་རེད་ད་ཁོང་ཚོ་ལ། བརྒྱ་ཆ་5་སྤྲད་ཁོང་ཚོ་ད་ཁོང་ཚོ་སི་ཛན་གཅིག་ལ་དཔེར་ན་ཁྲོམ་ས་དགུ་ཡོད་ན་ཁྲོམ་ས་དགུ་ལ་ངས་བུ་མོ་རེ་རེ་བཞག་གི་རེད། བུ་མོ་རེ་རེ་དེ་གླ་ཆ་ཡོད་མ་རེད། བརྒྱ་ཆ་དེ་བྱས་བུ་དེ་གླ་ཆ་ངས་སྤྲད། ཨ་ནི་ཁོང་ཚོ་ཁྲོམ་ས་ལ་མི་གཉིས་ངས་འདུག་བཞག་དགོས་རེད། དེ་བཞིན་ད་བུ་མོ་དེ་ལ་ངས་བརྒྱ་ཆ་སྤྲད། ཨ་ནི་ཅ་ལག་པོར་ཐོ་བྲིས། ཕར་རྩིས་སྤྲད། ཨ་ནི་དགོང་དག་ཚུར་བཙོང་དུས་ཐོ་དངུལ་ལེན་ཐོ་བྲིས། ཞོགས་ཀས་ཅ་ལག་སྤྲད་ཐོ་བྲིས། འདི་བྱས་ནས་ངས་བརྒྱ་ཆ་སྤྲད་དགོས། བརྒྱ་ཆ་5་སྤྲད་དགོས་རེད། ད་འདི་སྤྲད་དུས་ཅིག་ལ་ཁྱད་པར་ག་རེ་འདུག་ཟེར་ན། ནམ་རྒྱུན་མི་གླ་བྱས་ནས་ལས་ཀ་བསྐུལ་བ་དང་། ད་ལྟ་བརྒྱ་ཆ་གཅིག་ཁོ་གཉིས་པོར་ལས་ཀ་ས་ནམ་མཇུག་འགྲོ་འདུག་ནམ་རྒྱུན་མི་གླ་བྱེད་དུས་ཅིག་ལ་ད་ཅ་ལག་སྟོན་གི་མིན་པས། ད་ཨེ་ཊམ་འདི་རྫོགས་མ་རེད་སྟོན་གི་མིན་པས་ལབ་དགོས་འདུག་ལ། ད་བརྒྱ་ཆ་སྤྲད་དུས་ཅིག་ད་ཅ་ལག་མ་སྟོན། ད་ཅ་ལག་རྙིང་པ་ཆགས་འགྲོ། ཅ་ལག་ཁྲོམ་ས་མང་པོ་འདུག་འདི་ལབ་འདུག་ག་ད་སོ་སོ་བརྒྱ་ཆ་ལས་ཀ་བྱེད་དགོས་རེད་ལ། འོ་དེ་བྱེད་དུས་ཁེ་ཕན་འོ་དེ་རེད་འདུག་འདི་བྱེད་དུས་གཉིས་ནས་ག་རེ་ཟེར་ན། ད་སོ་སོ་ད་ངས་ཁྲོམ་ས་གཉིས་དཀའ་ལས་བརྒྱབ་ན། ད་ང་ཁྲོམ་ས་གཅིག་ལ་100000་ཁེ་བཟང་རག་དགོས་ན་ང་200000་མ་ཞིག་རག་མ་རེད་ལ། ད་ང་ཁྲོམ་ས་དགུ་དཀའ་ལས་བརྒྱབ་དུས་ཅིག་ལ་ཁོང་ཚོ་ལ་བཏང་ཞིག་ད་ཁྲོམ་ས་རེ་100000་བྱས་ན་90000་རག་གི་རེད་ལ། དེ་དུས་ཏོག་ཙམ་ཁོང་ཚོ་གུ་ཡངས་གཏོང་གི་ཡོད། ཅིག་ཅིག་ད་དེ་ཚ་ར་ཚུ་ར་ཅིག་དེ་དང་ཅིག་ད་འདི་ཏོག་ཙམ་པེ་ཤ་བའི་ལུགས་སྲོལ་དེ་འདྲ་ཡོད་རེད། ད་དེ་ཁོང་ཚོ་ལ་ཅིག་དེ་འདྲ་མཐོང་ལ་ཡང་མ་མཐོང་དུ་འགྲོ་བ་བྱེད་ད། ཨ་ནི་ཁ་ཡོད་མ་ཆེ་ཤེས་རེད་ལ། ང་རང་གི་སྤྱིར་བཏང་ཁ་རྒྱུན་དུ་ཅིག་ཁ་སང་ཚོང་ནི་ས་ཆ་དེ་རྒྱ་གར་གཞུང་ཐུགས་རྗེ་བཀའ་དྲིན་རེད། གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ད་ང་ཚོ་ལས་ཀ་ག་རེ་བྱེད་ག་རེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་དུས་ཅིག་ས་ཆ་ནི་རྒྱ་གར་གཞུང་གི་རེད། ཅ་ལག་ནི་ལུ་དྷི་ཡ་ན་ལ་ལ་གི་རེད། ཨ་ནི་ང་ཚོ་སྦྱིན་བདག་མིང་གི་སྦྱིན་བདག་ཡིན་ན་ང་ཚོས་བརྒྱ་ཆ་10 15 20་མ་ཤི་འགྲོ་སོང་བཏང་དགོས་མ་རེད། དཔེར་ན་ཅ་ལག་ཉོ་གར་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལ་ལ་ཚོ་ལ་སྒོར་མོ་5000་བྱུང་ན་སྒོར་མོ་50000་ཅ་ལག་འགྲིག་རེད། 100000་ཅ་ལག་འགྲིག་རེད། ས་ཆ་འགྲོ་དེ་ཁང་པ་ཁང་གླ་ད་ང་ཚོའི་འགྲོ་སོང་སྦྱིན་བདག་གི་སྦྱིན་བདག་ལ་ད་ཅིག་ཚོང་པ་ཁོ་རང་དངོས་གནས་ཀྱི་གནས་ཚུལ་ཤེས་ཀྱི་རེད་བ་ལ། ཚོང་རྒྱག་མཁན་གྱི་ཞེ་པོ་ཅིག་མ་རྩ་ཆེན་པོ་དེ་འདྲ་དགོས་ཀྱི་མ་རེད། དཔེར་ན་ང་50000་ཅ་ལག་སྟོན་གྱི་ཡོད་ན་ང་ལ་10000་ཁྱེར་ན་འགྲིག་ཐག་ཆོད་གོ། དེ་སྟེང་ནས་སབ་གླ་ཐོན་འགྲོ་གི་རེད། ཁང་གླ་ཐོན་འགྲོ་གི་རེད། ཁོང་ཚོ་འགྲོ་སོང་བཏང་ཊ་རན་སི་པོར་ཊི་འདི་ལྷག་མ་དེ་ལ་ལ་སྐུ་དྲིན་རེད། ལ་ལ་དྲིན་ཆེན་པོ་དཔེ་རེད། ལ་ལ་སྐུ་དྲིན་རེད། ཨ་ནི་དུས་ཚོད་ལ་ཁོང་ཚོས་ཅ་ལག་དེ་བཙོང་། ཨ་ནི་སྤྱི་ཟླ་12་དང་པོ་བར་ཁོང་ཚོས་དངུལ་དེ་ཕར་སློག་དོན་དུ་དངུལ་སློག་དུས་ཅིག་ལ་ཁོང་ཚོ་ལ་བརྒྱ་ཆ་ཚུར་སློང་དགོས་རེད། ང་དངུལ་ཆ་ཚང་སྤྲད་གི་15་བརྒྱ་ཆ་ག་ཚོད་སྤྲད་གི་ལབ་རེད། ངའི་ཅ་ལག་དེ་དངུལ་དེ་ཁོང་ཚོས་རེད་དེ་ཁོང་ཚོ་ཚུར་སློང་དགོས་རེད། ཁོང་ཚོས་ཁ་ཤས་བརྒྱ་ཆ་5་སྤྲད་གི་རེད། ཁ་ཤས་གསུམ་སྤྲད་གི་རེད། སྤྱི་ཡོངས་རུ་གསུམ་དང་ལྔ་ད་ཐག་ཆོད་རེད། འདི་སྒང་ལ་འདུག་ང་ཚོ་འུ་ཚོ་རེ་བརྒྱ་གཅིག་གཉིས་ནས་ཐོལ་པ་སྤྲད་རེད། དེ་འདྲ་བྱེད་དུས་ཨ་ནི་ཚོང་འདུག་ཟེར་དུས་ཨ་ནི་འགྲིག་འདུག་གང་ལྟར་མི་ལ་ལ་གིས་ཁོང་ཚོ་ཏོག་ཙམ་ཁྱི་ཆོ་འགྲོ་སོང་དེ་ནི་ཁོང་ཚོ་ཀ་བར་བྱེད་འདུག་དོ་ལ། ཨ་འདྲ་བྱེད་དུས་ཨ་ནི་ཚོང་དེ་རྒྱ་ཆེན་པོ་བྱས་ལ་ཏོག་ཙམ་འདི་བྱེད་དུས་གུ་ཡངས་མ་བྱས་ན་དཔེ་ཨ་ནི་འདི་བྱས་ན་ཁྱད་པར་གཉིས་འདུག་མི་ལ་བཅས་གང་འགྲིག་མི་འདུག་ད་ཁོང་ཚོ་བརྒྱ་ཆ་ཅིག་སྤྲད་དགོས་རེད་བ། བརྒྱ་ཆ་སྤྲད་ཁོང་ཚོ་ལས་ཀ་བྱས་ཨ་ནི་ཞེ་པོ་རྩིས་དམ་པོ་མ་བྱེད་དུས་ཏོག་ཙམ་ཁོང་འདི་བྱེད་དུས་ཨ་ནི་མི་ལ་དེ་འདི་བྱས་ཨ་ནི་འགྲིག་འགྲོ་འདུག་ལ། མ་ད་ཁྱོན་བསྡོམས་རོགས་དེ་ཁོང་ཚོ་བརྒྱ་ཆ་5་རེད། མི་ལ་ཚང་མ་བྱས་ན་ད་སི་ཇན་ཡག་པོ་འདུག་མཚམས་མཚམས་འདུག་ད་ལོ་བཞི་ལྔ་ནང་སི་ཇན་ད་མེད་པ་ཐེངས་མ་གཅིག་ཙམ་ཆགས་སྲིད་ཀྱི་རེད་བ། དེ་བྱེད་དུས་ཁེ་བཟང་འདུག་ད་དེ་བྱ་བ་ལ་ལ་གི་བུ་ལོན་པའི་ཁྲོད་འགྲོ་འདུག་སོ་སོ་ལ་ཡག་ཐག་ཆོད་ཁེལ་རག་འདུག་མི་ལ་ཡི་ཁོང་ཚོའི་དགའ་བོ་བྱས་ཨ་འདྲ་འདུག་ཆེ་རུ་འདུག་ངས་ཡོང་འདྲ་ཞིག་ཡོད་རེད། དེ་སེམས་པ་ཁུ་ཡངས་པོ་འགྲོ་བྱས་ཁོང་ཚོ་འགྲོ་སོང་ཚོ་ཏོག་ཙམ་ཐོལ་པ་འགྲོ་གི་ན་ཁོང་ཚོ་གཅིག་བྱས་མི་མ་གཏོང་འདུག་བྱས་བརྒྱ་ཆ་ལ་སྤྲད་ཞུ་ལས་ཀ་པོ་ར། འོ་དེ་བྱས་ཨ་ནི་ཁུངས་ཆོད་འགྲོ་འདུག་ང་རང་གི་ཁོག་རྩིས་རེད་ད། མང་ན་ལོ་5་10་ལ་ཡིན། རེད་བ་ལ། ལྔ་ནས་10་ཨ་ནི་10་15་ལ་ངས་སུ་ར་ཁུངས་ཆོད་མ་རེད་ཟེར། ངས་འོ་དེ་ག་ལ་ཡིན། ད་བར་དུ་2017། 16 17 17 18་ཀྱི་སྐད་ཆ་ཞིག་རེད་ལ། ཁུངས་ཆོད་མ་རེད་ལ། ཁུངས་མ་ཆོད་གནས་སྟངས་ངས་མཐོང་གི་འདུག་ལ། ཁུངས་ག་རེ་ཟེར་ན། ད་སྔོན་མ་གི་བོད་པ་གི་རེད་ལབ་ཅིག་དར་འདུག་ར་ལ། དེ་རྗེས་ལ་བོད་པ་གི་བཟོས་གོ་ལབ་ཅིག་དར་རོ་ར། དང་པོ་ང་ཚོ་དེ་རྗེས་ལ་ད་བོད་པ་གི་ད་མ་རེད། ཁོ་ཚོ་ལུ་དྷ་ན་སླེབས་པ་དེ་ལུ་དྷ་ན་ཁྱི་ལ་ཅ་ལག་ཡག་པོ་དང་འདི་འདུག་ལབ་ཅིག་ཡོད་ར་ལ། གཉིས་བྱས་ཙང་སྔོན་མ་ད་བོད་པ་གི་བཟོ་ར་ཡག་པོ་གཙོ་བོ་ད་སངས་རྒྱས་ཐུགས་རྗེ་བཀའ་དྲིན་འདི་ད་ཕྱིས་སུ་འདི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ག་ལེ་ག་ལེ་རྒྱལ་ས་ནང་ལ་ཚོང་ཁང་མང་འགྲོ་གི་རེད་ལས། ཚོང་ཁང་ཚང་མ་ནང་ལ་སུ་ར་ཉར་གི་རེད་ལས། སྔོན་མ་ནང་པོ་ལ། ད་ཕྱིས་སུ་ད་ལྟ་རྒྱ་གར་ནང་སུ་ར་ཕྱི་ལོགས་ཐོན་མཁན་དཔེ་མང་པོ་རེད། ཨ་ནི་ཧི་མ་ཅལ་རིགས་རྒྱུད་མར་ཀེཊ་གསར་པ་དཔེ་མང་པོ་ཟིན་གི་རེད་ལས། ར་ཟིན་དང་ཟིན་བཞིན་པ་རེད། འོ་འདི་ག་ད་འགོ་བཙུགས་འགྲོ་གི་ཟིན་མེད། ཨ་ནི་རྒྱ་གར་ཁོ་རང་ཚོ་ནང་ལ་ད་ཡུལ་མི་ཁོ་རང་ཌྲའི་ཕུ་རུཊ་བྱས་ནས་བོད་པའི་ཚོང་ཁང་50་ཡོད་ན་རྒྱ་གར་ཚོང་ཁང་འདི་ག་15 20་ཡོད། ད་ག་ལེ་ག་ལོ་རེ་ཁོ་ཚོ་ཚོང་ཁང་འཕར་དུས་ལོ་རེ་སྟོང་ཚོང་ཁང་10 15 20་འཕར་འགྲོ་གི་འདུག་ལ། ད་འདི་ནས་ས་གནས་གཅིག་པ་འཕར་དུས་དེ་གཅིག་ཏུ་གཅིག་ཞུ་ར་ཞུ་ར་གནང་གི་མ་ངས་འོ་འདི་ག་ཞུ་འདི་ངས་ད་རང་འདི་སེམས་གོ་འདུག་ད་སུ་ར་དེ་མང་ན་ལབ་ཡོད་ར་ལ། ད་འདི་དེ་རྗེས་ལ་ལོ་ལྔ་འགྲོ་གི་ཡོད་ན་10་འགྲོ་གི་ཡོད་ན་འདི་མ་སུ་ར་འགྲོ་ཐུབ་མ་ཐུབ་མི་འདུག་དེ་གང་ཟེར་ན་སུ་ར་འགྲོ་མ་ཐུབ་རྒྱུ་མཚན་འགྲོ་ད་གནམ་གཤིས་ཀྱི་འགྱུར་བ་ཅིག་ཐེབས་འདུག་ལ། ཨ་ནི་ཨོན་ལན་མང་པོ་ཆགས་འདུག་ལ། ཨ་ནི་ད་ལྟ་ག་ཅིག་མང་པོ་དེ་བྱས་ཨ་ནི་དཀའ་ངལ་ཆེ་ཤོས་དེ་ཁྲོམ་ས་དཀའ་ངལ་ཆེ་གི་རེད། བྱས་ས་ཡར་རྒྱས་འགྲོ་ས་ཆ་དཀོན་འགྲོ་ས་ཆ་དཀོན་ང་ཚོ་ལ་ས་རྒྱ་ཆེན་པོ་དགོས་རེད། ཁྲོམ་ས་སྟོན་ས་དགོས་ཀྱི་རེད། པར་ཀིང་གི་དགོས་ཀྱི་རེད། འདི་གཞུང་གི་ས་ཆ་ད་ག་རེ་འདི་ག་བ་ཡིན་ན་ཚང་མ་ད་མི་མང་འགྲོ་དུས་ས་ཆ་དེ་བེད་སྤྱོད་ཆེ་ཆེ་དུས་ས་ཆ་དཀའ་ངལ་ཅིག་འཕྲད་འདུག་རེད། གཉིས་པ་ཆུ་ལོག་གི་རྒྱ་གར་ཡུལ་མི་ཁོ་རང་ཚོ་ད་ཁྲོམ་ས་སྟོན་ཡོད་ད་ཧི་མ་ཅལ་ལ་བཞུགས་ཁྲོམ་ས་སྟོན་དེའི་དཀའ་ངལ་ཅིག་རེད། གསུམ་པ་དེ་གནམ་གཤིས་པའི་འགྱུར་བ་ཞིག་ཐེབས་འདུག་ད་ལ། སྔོན་མ་སྤྱི་ཟླ་11 12་གྲང་མོ་ད་སྤྱི་ཟླ་དང་པོ་གཉིས་པ་མར་འགྲོ་ཤོག་འདི་འདི་གང་ལ་ཨོན་ལན་དང་ད་ལྟ་འདི་གི་ཅི་ལ་འདི་ལ་མང་པོ་ཅིག་ལ་ལྟ་དུས་སུ་ར་དེ་ཕལ་ཆེར་ད་ཞེ་དྲག་ཡུན་རིང་པོ་གནས་ས་མ་རེད་ལ། ང་རང་གདུང་བྱེད་ཟིན་ན་སྐྱབས་སུ་འདི་སྐོར་ལ་འདི་བྱས་པ། ད་ལྟ་ང་ཚོ་ཅིག་ཚོང་ད་ཚོང་རང་ད་མར་བལྟས་ནས་སྤྱིར་བཏང་ད་ལྟ་དེ་ཡང་བཤད་སྲོལ་ནང་ལོགས་ལ། བུ་ལོན་མེད་ན་ཕྱུག་པོ་ཡིན་ཟེར། ང་ཚོ་བོད་པའི་ཁ་རྒྱུན་འདྲ་བོ་ཅིག་རེད་དོ། ཅོ་ཅོ་གི་ལས་ཀ་མང་ཆེ་ནང་ལོགས་ལ་བུ་ལོན་ཁོ་རང་གི་ཐོག་ནས་པོ་རོ་ཕིཊ་སྟོན་རྒྱུ། ལགས་ལགས། དེ། ད་དེ་ང་ཚོ་བོད་ཀྱི་གཏམ་དཔེ་ལ་བུ་ལོན་མེད་ཆུ་མོ་ལབ་རེད། ཡིན་ན་རྒྱ་གར་གྱི་འདི་ནང་ལ་ག་ལ་ལོན་མེད་ན་བི་ཛི་ནེ་སི་མེན་མ་རེད་ལབ་ད། ད་ཚོང་པ་ག་འདྲས་ཆེན་པོ་ཅིག་ན་ཁོ་ལོན་མེད་ཀྱི་ཚོང་པ་མི་འདུག་ང་དེ་བུ་ལོན་ལ་ཞེད་ཀྱི་མི་འདུག་ཅེ། ག་ད་ངའི་ལོན་ཁ་ངའི་མི་ཚེ་དེ་ཡང་བུ་ལོན་ཁོ་རང་ག་ལ་སྐོར་ར་རྒྱབ་འགྲོ་དེ་བཞིན། དཔེར་ན་མཉམ་འབྲེལ་ནང་ཆ་བཞག་ན། ད་2000་དེ་བ་ནས་2005-6་དེ་བ་ནས་བྱས་ད་2015-16་བར་དུ་ང་རང་དེ་ཞིང་ཁ་ཕིལ་ཌི་ནང་ལས་ཀ་བྱེད་བར་དུ་མཉམ་འབྲེལ་ནང་བུ་ལོན་མང་ཤོས་ལ་ངས་ཊེག་ཊར་གི་བུ་ལོན་མང་ཤོས། སོན་ལུད་ཀྱི་བུ་ལོན་མང་ཤོས། ལོན་གྱི་བུ་ལོན་མང་ཤོས། ལོ་ལ་འབུམ་15 20 25་བུ་ལོན་ལེན་མཁན་མི་དང་པོ་དེ་ང་རེད། བུ་ལོན་མང་ཤོས་ལ་འདི་བྱས། ཨ་ནི་དུས་ཚོད་ལ་ཡར་སྤྲད་ནས་ད་མང་ཤོས་ཡིན་པ་སྒང་ལ་ཡང་དུས་ཚོད་ཁོང་སྐྱེད་ཀ་སྟེང་པ་ཡར་སྤྲད་དེ་འདི་ཁོ་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་བསྡོམས་ནས་ལོ་གཉིས་གསུམ་གྱི་ཁོ་ཚོས་རྔན་པ་ཞིག་གནང་ས་དེ་ལོ་གསུམ་ཆ་མུ་མཐུད་ནས་ང་ལ་འདི་ཁོ་ཚོ་རྔན་པ་དེ་མེད་པ་བཟོས་ལ། ལོ་དེ་གཞིས་ཆགས་ལ་ཉིས་སྟོང་ཕལ་ཆེར་15-16་དེ་འོ་དེ་བུ་ལོན་མང་ཤོས་ལེན་མཁན་ནང་ང་རེད། གཞིས་ཆགས་ཁོང་ལ་འདི་ནས་ཅིག་རྒྱ་གར་ཚོང་པ་དང་མོ་ཊ་དེ་བུ་ལོན་དེ་བུ་ལོན་གྱི་མེད་ནས་ཕྱུག་པོ་ལས་དང་བུ་དེ་ལས་དེ་ད་ཡིན་ད་ཡིན་གྱི་རེད་བ། ཡིན་ན་ངས་དེ་དེང་སང་དུས་ཚོད་འདི་མཐོང་གི་མི་འདུག་ལ། བུ་ལོན་མེད་པ་ལ་ལས་ཀ་བྱེད་ཡོད་མ་རེད་ལ། དཔེར་ན་མ་རྩ་ག་ཚོད་མོ་ག་ཚོད་ལས་ཀ་དང་ང་རྒྱ་ཆེན་པོ་བྱེད་དུས་དང་ང་ཚོ་ད་ངས་གོང་ཡོད་མ་རེད། ཁོ་བུ་ལོན་ད་གལ་ཆེན་པོ་རེད་ད་ལ། བུ་ལོན་དེ་མེད་ན་ལས་ཀ་བྱེད། ངས་བུ་ལོན་ཡོད་ནི་བུ་ལོན་མེད་ན་ཕྱུག་པོ་ལས་དེ་དང་འདི་ལས་དེ་ད་བཤད་ཚུལ་ཡིན་སྲིད་གི་རེད། སྔོན་མ་དེ་བ་ད་ཅིག་ག་རེ་བོད་དེ་བ་ལ་ག་རེ་ཡོད་ཟེར་ན་མང་ཆེ་ལྟོ་གོས་འགྲིག་ཅིག་ཚོང་གི་དང་ཟེར་ཡོད་མ་རེད། ད་ཕྱིས་དེ་བ་ལ་ཚོང་མེད་ན་འདི་ཅི་དེ་ནི་འདི་ངས་དེ་ང་རང་གི་མཐོང་ཆོས་བྱས་ན། བུ་ལོན་ཡོད་ནི་རོ། འདི་དཀའ་ངལ་གང་མ་ད་ཡིན། བུ་ལོན་འདི་ལེན་དུས་ལེན། སྤྲད་དུས་སྤྲད་དེ་གལ་ཆེན་པོ་རོ་ལ། ཁོ་དུས་ཚོད་ཀྱི་རྩོད་གཅོད་ཡོད། ཁོ་ལ་ཡ་ཚུར་ལེན་དུས་ལེན། ང་ཚོ་བོད་པའི་གཏམ་དཔེ་ད་ལག་པ་གཅིག་གིས་ལེན་ལག་པ་གཉིས་ཀྱིས་སྤྲད་ལབ་ཞིག་འདུག་ལ། འདི་གལ་ཆེན་པོ་རོ་ལ། སོ་སོ་གཤིས་ཀ་ནང་ལ་དཔེར་ཚོང་ག་རེ་རྒྱག་ཡོད་ན་བརྒྱ་ཆ་95་ལ་བུ་ལོན་སྤྲད་ཐབས་ཤེས་བྱེད་ཀྱི་ཡོད་ལ། དཔེར་ན་ལུ་དྷི་ཡ་ན་ཚོང་ལོ་གཅིག་ལ་སྒོར་མོ་ཀ་རོར་བུ་ལོན་ལེན་གྱི་ཡོད་རོ་ལ། ཀ་རོར་ཚིག་གོ་མ་རེད་ལ། ང་རོ་བྱས་ན་ཀ་རོར་ལྷག་ལེན་གྱི་ཡོད་དེ། ཡིན་ནའི་95 བརྒྱ་ཆ་95 བརྒྱ་ཆ་100་སྤྲད་ཐུབ་པ་བྱེད་ཀྱི་ཡོད། དཔེར་ན་ལ་ལ་ཅིག་ང་ཡི་ང་རང་ངའི་ཚོང་གི་འདི་ཏ་རི་ཀ་དེ་ཁ་ཁ་རེད། ངས་ལ་ལ་བདུན་བརྒྱད་མ་ཞིག་ཉོ་གི་མ་རེད། ལ་ལ་གཅིག་དང་འབུམ་20 30 25་འདི་ཉོ་གི་རེད། ལ་ལ་མང་པོ་ཉོ་དུས་མི་ཁོ་ཚོས་འབུམ་35་ཉོ་ཚོང་100%་ཡག་པོ་བྱུང་པུ་ར། དེ་མིན་ན་འབུམ་25་སྤྲད། 28་སྤྲད། 30་སྤྲད། ད་ལྟ་བར་དུ་རེ་ཀོ་ཌི་ཆ་ད་ང་ད་འགྲོ་ད་ལྟ་རོ་ཆ་བཞག་ན་ལ་ལ་ལ་འབུམ་90 15་ལྷག་མེད། ཚོང་ང་ཀ་རོར་གཅིག་ལྷག་ཅིག་ཡོད་རེད། ལོ་རྟག་པར་གཙང་མ་བཟོས་ཐུབ་པ་བྱས། རྙིང་པ་ད་ལོ་ཚོད་མ་འབུམ་10 15་ལྷག་འདི་རྗེས་མ་ལོ་སྤྲད། བུ་ལོན་ཤུགས་ཆུང་དཔེ་ལེན་གྱི་ཡོད་རེད་བ་ལ། ཨ་ནི་ཡང་སྤྲད་དུས་ཚོད་ཏག་ཏག་སྤྲད་ཐུབ་ངས་ཁོ་ཚོ་སྤྲད། ལྷག་མ་དེ་ང་རང་ཡིན་བསམ། ང་རང་ཡང་ཅིག་བསམ་སྟངས་ཨེ་འདྲ་ཞིག་ཡོད་ལ། བུ་ལོན་མེད་ནི་བུ་ལོན་ཡོད་ནི་དེ་ལ་དེ་ངའི་ངོ་ཅན་དེ་ཏག་ཏག་འགྲིག་གི་མི་འདུག་ཨེ་འདྲ་ཞིག་ར་ལ། སོ་སོ་མི་ཚེ་ནང་བྱུང་སྟངས་དེ། མེན་པར་ཕན་བདེ་གླིང་དེ་ཉིད་རིམ་པས་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ལྟ་བུར་འགྱུར་གྱི་ཡོད་པ་དང་། ལྷག་པར་བློ་བཟང་ལགས་རང་ཉིད་དགུང་ལོ་མཐོ་རུ་འགྲོ་གི་ཡོད་པ་བཅས་ཀྱི་གནས་སྟངས་ལ་གཞིགས་ཏེ། ཉེ་ལམ་གཞིས་ཆགས་ནང་མགྲོན་ཁང་ཞིག་གསར་འཛུགས་གནང་བ་དང་། དེ་ནི་ཁོང་རང་ཉིད་ལ་མཚོན་ན་རྒན་ཕོགས་ལྟ་བུ་ཡོང་སའི་བརྒྱུད་ལམ་ཞིག་ཡིན་པ་གསུང་གི་འདུག། གཞིས་ཆགས་ལ་ད་སྔོན་མ་ཞིང་ཁ་རུ་བཏབ་བྱེད་དུས་ལ་འདི་གཡུག་པ་ཅིག་ས་ཆ་ཞིག་ལྷག་འདུག་ར། འདི་གཡུག་པ་དེ་རྒྱ་གར་གྱི་འདི་ཞིག་འདི་ངས་ད་2020་ནས་ཅིག་ལོག་ཌའུན་དུ་ཆགས་བྱེད་དུས་ངས་ཅིག་ད་ཅིག་གཞིས་ཆགས་ལ་བོད་རྒྱ་གར་མང་པོ་སླེབས་ཀྱི་འདུག་ཁོང་ཚོ་ཁང་པ་མེད་དཀའ་ངལ་འདུག་ཁྲལ་དེ་ཅིག་དང་དེ་འདྲ་མང་པོ་མཐོང་འདུག་འདི་སྒང་ལ་ཡང་དམིགས་ཡུལ་ཅིག་འདུག་ད་ལྟ་དེ་ཚོང་ཆེ་རུ་གཞོན་སྐྱེས་ཀྱིས་ཅིག་ལྟ་ན་རུ་ཨེ་འདྲ་བསམ་ནས་ངས་མགྲོན་ཁང་དེ་རྒྱག་རོགས་ལ། མགྲོན་ཁང་རྒྱག་ད་ཨབ་སུ་རུ་ད་2020་ལ་ངས་རྒྱག་རེད། ད་ན་ནིང་ངས་སྒོ་ཕྱེ་རེད། དེ་སྒོ་ཕྱེ་དུས་ན་ནིང་གི་དགུན་ཁ་ཕྱི་ཟླ་10་པ་ན། ངས་སྒོ་ཕྱེ་རེད། ཨ་ནི་འདུག་ཟིན་ད་ང་སུ་ར་ཚང་མ་འགྲོ་བ་རེད། ད་ཡིན་ནའི་མང་ཆེ་རུ་ད་དགུན་ནས་སྒོ་ཕྱེ་དུས་ད་ངའི་ཨ་ཅག་དང་སྐུ་ངོ་ལ་ཁོང་ཞུ་གི་རོགས་ལ། ད་དངུལ་ཡང་མ་ལྟ་ཡ་འགྲོ་གི་རེད། ད་ཟ་ཁང་འདི་ད་འགོ་བཙུགས་ས་ནས་ཞུ་གི་དེ་འདྲ་ཧ་ལས་པ་འཇུག་གི་དེ་འདྲ་ཡོད་མ་རོགས་ལ། དེ་བྱེད་དུས་ཁོང་ཚོས་ལྟ་འགྲོ་རེད། ད་རྗེས་མ་ད་ད་ལོ་འགྲོ་བྱས་ད་ལོ་གཉིས་པ་ཆགས་འགྲོ་བ། ད་ད་ལོ་སྔོན་མ་ངའི་གི་དམིགས་ཡུལ་འདི་ལ་ཟ་ཁང་གཅིག་པོ་རུ་ཟིན། ཨ་ནི་འདི་རུ་ཟིན། ད་འདི་ཟ་ཁང་འདི་ཟིན་དུས་ཡིན་ཡང་ཡིན་གཅིག་མིན་གཅིག་མགྲོན་ཁང་མཉམ་པོ་ཡང་ཟ་ཁང་ཞལ་ལག་མཆོད་ས་དགོས་ཀྱི་འདུག་ད་ད་ལོ་འདི་འོ་འདི་སྐོར་འགྲོ་བྱེད་དུས། ད་ལོ་ནི་ད་དགུན་ཁ་རིང་ལ་ཨ་ཅག་ཁོང་ཚོ་ད་ཡར་མར་དེ་བྱས། ཨ་ནི་མི་ལ་འདི་ད་འདི་འདུག་བྱས། ཨ་ནི་ཨབ་སུ་མི་འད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 ུག་ད་དངུལ་འདི་ཁོང་ཚོ་ཡར་མར་འགྲོ་བྱས། ཏེས་ཏེས་རྒྱ་གར་མཉམ་པོ་དེ་བྱས། རྒྱ་གར་ཏེས་རྒྱ་གར་ལ་ཡིད་ཆེས་བྱེད་དགོས་ད་ཚོང་འདི་རྒྱ་གར་ཁོང་ཚོ་མཉམ་པོ་ད་འདི་བྱས། ཨ་ནི་འདི་འདུག་ཅིག་འདི་འདུག་ད་ལོ་གཅིག་གཉིས་ང་རང་སོང་ད་སུ་ར་དེ་ཨ་ནི་ག་ལེ་ག་ལེ་མཚམས་བཞག་འགྲོ་ན་ད་ལོ་དཔེ་ཡར་སླེབས་འགྲོ། ད་50 57 59་སླེབས་ཚར་རེད། ང་རང་དམིགས་ཡུལ་འགྲོ་བྱུང་ད་དུས་ཚོད་དང་ཅི་ད་ལོ་60 50 59 60་བར་དུ་མ་ཚོང་རྒྱབ་སོང་མ་རག་ལ། ཚོང་རྒྱབ་མ་ཐུབ་ད་ངས་ག་བསམ་གོ་ར་སོང་ན། གཞུང་གི་ལས་བྱེད་ན་བགྲེས་ཡོལ་གྱི་ཅིག་ཡོད་རེད། རྒྱ་གར་གྱི་ཅིག་ག་རུ་པེན་ཤན་ལས་འདུག་ད་ང་ཚོ་ཚོང་པ་དང་ཞིང་པ་ལ་པེན་ཤན་དེ་ཡོད་མ་རེད་ལ། ད་དེ་ངས་སྔོན་མ་འདུག་ཕྱིན་ནས་ཁང་པ་དེ་རྒྱག་ཅིག་ད་རྗེས་མ་ལས་ཀ་འདུག་མཚམས་བཞག་ཚར་ན་ཨ་ནི་འདི་གི་པེན་ཤན་ད་ཅིག་ཟླ་བ་འདི་ལ་པེན་ཤན་འདུག་ཟེར་རུ་གི་དམིགས་ཡུལ་རུ་ཕྱིན་ནས་ཨ་ནི་སྤུ་གུ་ཚོ་ཚང་ལག་པ་བརྐྱངས་མོ་ཟེར་བྱས་སོ་སོ་འགྲིག་ཟེར་བྱས། ཨ་ནི་དཔལ་འབྱོར་འགྲོ་དུས་ཏོག་ཙམ་སྒུག་གི་འདུག་ལ། ང་ལ་ཧོ་བར་ཁོང་ཚོ་ལས་ཀ་དེ་འདྲ་རྒྱ་ཆེན་པོ་ཕྱིན་ནས་དགོས་ད་རྒན་གོག་ཆགས་རེད་ཡ། དཔལ་འབྱོར་ཏོག་ཙམ་ཟིན་ན་ག་རེ་ཡིན་ན་དེང་སང་དུས་ཚོད་ལ་རོགས་དཔལ་འབྱོར་དེ་མེད་ན་ལས་ཀ་མི་འདུག་ལ། ཅིག་ཆོས་བྱེད་དགོས་བྱུང་ན་དཔེ་ཆ་དགོས་འདུག་ཅིག་ད་ཆབ་སྲིད་ཀྱི་ལས་ཀ་ཅིག་རོགས་པ་བྱེད་དགོས་ས་དཔལ་འབྱོར་ཡང་སྐྱོ་པོ་དེ་འདྲ་ལ་རོགས་པ་བྱེད་ན་ཡང་ཅིག་ཁྲ་ཁྲ་ཁྲུ་པོ་དཔལ་འབྱོར་དེ་ཡོད་ན་ཏོག་ཙམ་ཡང་བགོ་བཤའ་ཡས་འགྲོ་བྱུང་དེ་འདྲའི་འགྲོ་བྱུང་ཡོད་ཁེ་ཡང་འདི་ད་ལོ་60་ཟེར་མ་ཆགས་ན་ནི་དཔལ་འབྱོར་ད་ཅིག་པེན་ཤན་ཅིག་རེད་གང་རེད་བསམ་གྱི་དམིགས་ཡུལ་འདི་བྱས་ནས་རྗེས་མ་རྗེས་མ་དམིགས་ཡུལ་འདི་བྱས། ད་ལྟ་ད་ཨ་ཅག་ཁོང་ལྟ་དེ་ནི་ཏོག་ཙམ་ད་དུས་ཚོད་འདུག་འདུག་སྟེ་སུ་ཆ་འགྲོ་ད་འོ་དུས་སུ་ད་ཨ་ཅག་དང་སྐུ་ངོ་གི་ད་ཡང་མ་དེ་དགུན་ཁ་རིང་ཟླ་བ་ཕྱེད་རིང་དེ་བྱས་ཟླ་བ་སྐད་གང་འདུག། སྤྱིར་བློ་བཟང་ལགས་ནི་མེན་པར་ཕན་བདེ་གླིང་གི་ས་སྐྱེས་རྡོ་སྐྱེས་ཤིག་ཡིན་པའི་ཆ་ནས། གཞིས་ཆགས་དེའི་ནང་གཞོན་ནུ་དང་བཅུ་དཔོན་སོགས་ཀྱི་སྤྱི་ཚོགས་ཞབས་ཞུ་དང་འབྲེལ། གཞི་རིམ་གྱི་ལས་གཞི་མང་དག་ཞིག་གི་ནང་ཕྱག་ལས་གནང་མྱོང་ཡོད་པ་མ་ཟད། ས་གནས་ལྷ་མོ་ཚོགས་པའི་ནང་གི་ཚོགས་མི་རྙིང་ཤོས་གྲས་ཤིག་དང་། ཞོ་སྟོན་རིམ་པའི་ནང་མཉམ་ཞུགས་ཀྱིས་ས་གནས་བོད་མི་རྣམས་ཀྱིས་ཁོང་ལ་རྒྱ་ལོ་ལྐུགས་པ་ཅེས་མིང་ཡང་ཐོགས་མྱོང་ཡོད་པ་རེད་འདུག། ལགས། ད་ང་ཚོ་མེན་པར་ལ་ལྷ་མོ་སྔོན་མ་ནས་ཡོད་ལ། ལྷ་མོ་ཡོད། ད་སྔོན་མ་ནས་ད་80་གྲངས་དུ་བ་ནས་ཡོད་རེད། ནས་ཞོ་སྟོན་འདི་ག་དར་ཡོད་མ་རེད། ཞོ་སྟོན་མ་དར་སྔ་85-86་ང་ཚོ་ལྷ་མོ་ནས་ཡོད་རེད། ད་ཡིན་ནའི་ལྷ་མོ་ནང་བྱས་ཨ་ནི་ད་ང་ཚོ་རྣམ་ཐར་འདི་འདྲ་ཡོད་མ་རེད་བ། ལ་ལྷ་མོ་འདྲ་དེ་བྱེད་དུས་ཨ་ནི་ང་ཚོ་དཔེ་ཨ་ནི་ཞོ་སྟོན་འགོ་ཚུགས་རེད་བ། ལ་96་དུ་ཞོ་སྟོན་འགོ་ཚུགས། ཞོ་སྟོན་འགྲོ་ང་ཚོ་དེ་ལ་ཁ་ཁ་རིན་པོ་ཆེ་ཡོད་རེད། ཁ་ཁ་རིན་པོ་ཆེ་ལ་ད་རྗེ་བཙུན་དམ་པ་བྱུང་རེད་བ། ཁ་ཁ་རྗེ་བཙུན་དམ་པ། ཨ་ནི་ཁོ་རང་ལ་ང་ཞུས་བྱུང་། ང་ལྷ་མོ་ད་ཡོད་རིན་པོ་ཆེ། ང་ལྷ་མོ་དཔེ་འདོད་པ་དང་དགའ་བོ་དཔེ་ཡོད། ང་རྣམ་ཐར་སྐྱེ་ཤེས་ཀྱི་ཡོད་མ་རེད། དེ་དཔེ་དཀའ་ལས་འདུག་ཨ་ནི་ང་ཡོད་ཚིག་གི་འདུག་ལབ་ཡིན་ར་ལ། ཨ་ནི་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་སོང་ན། ཁ་ཁ་རྗེ་བཙུན་དམ་པ་གིས་ང་ཚོ་བོད་ལ་ལྷ་མོ་བ་ཡོད་རེད་གསུངས་སོང་། ལྷ་མོ་བ་མི་25-30་25-30་ཡོད་རེད་ལ་གསུངས་སོང་། ཁོང་བཀའ་སློབ་ང་ལ། དེ་ན་རྣམ་ཐར་བཤད་མཁན་སྐད་ཡོད་མཁན་མི་70་འདི་མ་ཤེས་མ་ཟེར། མི་20་གྲངས་དེ་དོ་ར་དཀྲུག་མཁན་དགོས་པ་རེད། ཞལ་ཤོབ་གནང་མཁན་དགོས་པ་རེད། ད་ག་རེ་ཡིན་དགོས་དུས་ཨ་ཁྱོད་རྩ་བ་ཉིད་ལྷ་མོ་ནི་མ་ཐོན་ཡོང་གསུངས་སོང་། ལྷ་མོ་ན་གཏན་འཇགས་བསྡད་བྱས་དེ་བྱེད་དུས་ཨ་ཁྱོད་གཟུགས་པོ་ཡག་པོ་ཆེ་རིང་པོ་འདུག་དེ་ཨ་ཁྱོད་རྒྱ་ལུ་སྦྱངས་གསུངས་སོང་། ད་ང་རྒྱ་ལུ་ལྐུགས་པ་རེད། ད་ཁོ་ཚོ་ང་རྒྱ་ལུ་ལྐུགས་པ་ལབ་པ་རེད། ང་རྒྱ་ལུ་འཁྲབ་པ་རེད། འཁྲབ་འཁྲབ་མཁན་པོ་ཞིག་རྣམ་ཐར་བཏང་ཡོད་མ་རེད། རྒྱ་ལུ་ཐོན་ཨ་ནི་དེ་བྱེད་དུས་ཨ་ནི་ལྷ་མོ་ན་ང་ལོ་མང་པོ་བསྡད་རེད། འདུག་ཟེར་ནས་ཨ་ནི་དེ་བ་ད་ཅིག་གཞུང་སྦྱང་མང་པོ་དེ་རེད་ར། དེ་མེད་ཀློང་ལྔའི་ཐོན་ངེས། ཞྭ་ར་ཐོན་ངེས། སྤང་སྐོར་ཐོན་ངེས། ཅིག་ཚར་དུ་དུ་པོ་ར་ངས་ཁྲིད་ག་ར་ལ་ངས་བྱས། ཨ་ནི་བར་དུ་བླུན་པོ་འགྲོ་དེ་ཐོན་བ་ན་ཅིག་རྣམ་ཐར་མེད་ཅོ་འདུག་ངས་འདུག་ཟེར་དེ་ཟེར་ལོ་དཔེ་མང་པོ་དེ་རེད། 2096་ནས་ཞོ་སྟོན་བཅར། 2008-9་བར་དུ་ཞོ་སྟོན་ལ་བའི་བཅར་རེད། ཨ་ནི་རྗེས་ལ་མ་དུ་ཆ་དེ་འདྲ་ཨ་ནི་ཞོ་སྟོན་མ་བྱས། ཨ་ནི་རྗེས་ལ་ག་ལེ་གི་ད་ལོ་ཡ་དེ་འདུག་ད་ལྟ་ཡིན་པ་ཅིག་ལྷ་མོ་ན་ལོ་མང་པོ་དེ་རེད་ལངས་བ་ལ། ལོ་20་གྲངས་དེ་ཡིན་ལ། ཁོང་རང་ཉིད་ཀྱི་མི་ཚེ་ཧྲིལ་པོ་ནང་ཚོང་ལས་འདྲ་མིན་གཉེར་ནས་མི་དགེ་བའི་ལས་ཅི་རིགས་བསགས་པ་རྣམས་འགྱོད་བཤགས་སླད་དུ་འདས་པའི་ལོ་ཁ་ཤས་ནང་ནང་ཆོས་ལ་ཞུགས་ཏེ། བཞུགས་སྒར་དུ་དངོས་སུ་ཕེབས་ནས་བོད་ཡིག་སྦྱང་བརྩོན་གྱིས་ནང་ཆོས་སློབ་གཉེར་གནང་བ་མ་ཟད། ས་གནས་གཞོན་ནུ་དང་ལྷན་དུ་གཞིས་ཆགས་ནང་བོད་པའི་དགེ་བཤེས་གདན་འདྲེན་ཞུས་ཏེ་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་སྤེལ་གྱི་ཡོད་པ་རེད་འདུག། དེ་བཞིན་རང་ཉིད་ཀྱི་མགྲོན་ཁང་ནང་རིན་མེད་ཐོག་བཞུགས་རྒྱུའི་མཐུན་རྐྱེན་སྦྱར་བ་དང་། ལྷག་པར་བོད་མིའི་སྒྲིག་འཛུགས་ནས་མེན་པར་ནང་གཞིས་ཆགས་གསར་རྒྱག་གི་ལས་གཞི་སྤེལ་བཞིན་པ་ལྟར། ལས་གཞི་དེར་རྗེས་སུ་ཡི་རང་དང་འབྲེལ་གཞུང་ལ་ས་ཞིང་ཕུལ་རྒྱུ་གྲ་སྒྲིག་ཡིན་པ་གསུང་གི་འདུག། དུས་འདིར་གྲྭ་ཚང་ལ་ས་ཆ་ཞིག་ཡོད་རེད། འདི་ང་ཚོ་པཱ་ལགས་འདི་བྱེད་དུས་ང་རང་གི་བསམ་པར་ད་ཅིག་ནང་ཆོས་གནང་ས་ཞིག་དགོས་ཀྱི་འདུག་བསམ་ནས་ས་ཆ་དེ་ང་ཚོ་ཞུས་ནས། དེ་འདྲ་ང་ཚོ་ས་གནས་གཞོན་ནུ་ཟུར་པ་ཚོགས་གཙོ་ཟུར་པ་བཀྲ་ཤིས་དབང་འདུས་ལགས། ད་ང་ཚོ་ཡར་འགྲོ་མཁན་ལ་ཞུས་ཞུས་དུས་ཨ་ནི་ཕལ་ཆེར་འགྲིག་གི་རེད་འགྲོ་གསུངས། ཡང་རྗེས་ལ་ད་བཀའ་མོལ་འགྲོ་ནང་ད་ཚོགས་པ་ཅིག་འདི་ཡང་དཀའ་ངལ་འདྲ་བོ་འཕྲད་ནས་འདི་འགྲིག་མ་སོང་ལ། འགྲིག་མ་སོང་དུས་ཨ་ནི་ད་ཨ་ནི་ས་ཆ་དེ་མེད་དུས་ད་ང་ཚོ་ཚོགས་ཁང་དེ་མཁན་ལ་ཨ་ནི་དགེ་བཤེས་རིན་པོ་ཆེ་གིས་ད་ལྟ་དྭགས་པོ་གྲྭ་ཚང་རིན་པོ་ཆེ་གིས་བཀའ་ག་རེ་ཕེབས་སོང་ན། ཁྱོད་རང་ཚོ་གཞིས་ཆགས་ནང་ཆོས་ག་དུས་གནང་ན་གྲྭ་ཚང་བེད་སྤྱོད་འདུ་ཁང་བེད་སྤྱོད་བཏང་འགྲིག་རེད་ཟེར་བཀའ་སློབ་བཟང་པོ་ཕེབས། འདི་བྱས་དུས་ཨ་ནི་ད་ང་ཚོ་མི་ཚེ་བཟོད་མ་ཐུབ་འགྲོ་བྱས། ཨ་ནི་ས་ཆ་དེ་མ་འགྲིག་དུས་ཨ་ནི་འདུག་བྱས་ད་འདི་ག་ཨ་ནི་སའུན་སིས་ཊམ་ཚོ་དཀའ་ངལ་འདུག་ལ། སའུན་སིས་ཊམ་འདི་ང་རང་གིས་ཉོས་བྱས་གཞོན་ནུ་ཞལ་འདེབས་བྱས་ཡིན་ར། སྟོང་ཕྲག་60་70་ཞིག་འགྲོ་སོང་། གཞོན་ནུ་ཞལ་འདེབས་བྱས་སའུན་སིས་ཊམ་དུ་འདི་བྱས་བྱས་རེད། ད་འདི་རྗེས་ལ་ང་ལས་ཀ་དགོས་ཚོད་ད་ང་རང་མི་ལོ་རྟག་པར་འདི་ད་ནི་ན་ནིང་གཞེས་ནིང་ནས་དགོན་པ་ཨར་པོ་བཟོས་ཡ་མ་དགོས་ངས་འདི་གྲོང་ང་འདི་ཧོལ་འདི་འདི་གཅིག་ཡོད་ར། ད་འོ་དེ་དམིགས་ཡུལ་འདི་འདི་ནང་ཆོས་ཆེད་དུ་རང་ཡིན། ནང་ཆོས་བྱས་འདི་ཉིན་མོ་ས་གནས་གཞོན་ནུ་གཅིག་པོ་མ་གཏོགས་གཅིག་བུད་མེད་ཚོགས་པ་ཡིན་ན་སུ་གི་ཆོས་ཕྱོགས་ཀྱི་ད་མཛད་སྒོ་རུ་ག་རེ་བྱེད་དགོས་ན་འདི་ང་རང་དམིགས་ཡུལ་ད་འདི་ལ་རིན་པ་མེད་པའི་ཐོག་ནས་དམིགས་ཡུལ་ད་ག་རང་འགྲོ་ཞིག་ང་རང་གི་འདི་བྱེད་ཡིན་ལ། དེ་འདྲ་རང་ཡིན། འདི་ནི་ན་ནིང་ང་ཚོ་གསུང་ཆོས་གནང་ཡས་ཀྱི་མཁན་ལ་ཕེབས་ཀྱི་བརྒྱ་ཆ་ཐག་ཆོད་རུ་བྱུང་དུས་ཅིག་ད་ས་གནས་ཀྱི་ཚོགས་གཙོ་གསར་པ་ལས་ཁོང་ལ་ཞུ་རྒྱུ་བྱུང་། ད་དགོན་པ་འདི་ཨར་པོ་རྒྱག་དུས་དཀའ་ངལ་ཡོད་རེད། ཨ་ནི་གྲོས་ཚོགས་འདི་གསུང་ཆོས་གནང་ས་འདི་ཁང་པ་ཚོ་འདི་གྲ་སྒྲིག་ཡིན། མཁན་ལ་ཁང་པ་བི་རེད། ཨ་ནི་མཁན་རིན་པོ་ཆེ་ཡ་དགོངས་པ་ཞུ་ཚར་མེད་ན་ཁོང་དང་ཨ་ནི་ཁོང་གི་ཆོས་གྲོགས་འདི་ཡོད་རེད་ལ། སུ་ཡིན་ན་རུམ་བཞི་ལྔ་ག་ཚོད་འོང་འདི་ང་རིན་པ་མེད་འདི་ང་རང་འདི་བྱེད་ཀྱི་ཡིན་ཟེར་ནས་ཨ་ནི་འདི་ཡ་ཞུ་ད་འདི་ད་ག་རང་ཡིན་ལ། འདི་རུ་རེད། ལགས་སོ། ད་ངས་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་ར། ལགས་འོང་ལགས། ད་ད་ལྟ་སྒང་འདི་ལ་གཞིས་ཆགས་གསར་པ་ཞིག་བཙུགས་ཡས་ཀྱི་འཆར་གཞི་ཞིག་འདུག་ལགས་འོང་ལགས། འདི་ཐོག་ལ་ཅོ་ཅོ་གིས་ག་རེ་གཟིགས་འདུག། ང་ད་དཔེ་འུ་ཐུང་འདི་ལ་འདི་མི་མང་རེད། ཨ་ནི་ཕ་ནས་ད་གཙོ་བོ་ནི་མི་ད་འགྲོ་སོང་ད་གི་ནང་སྲིད་དོན་སྤྱི་ཚོགས་འདི་ཕྱིན་བསྡད་དེ་བྱས་ཏེ་ངས་ཞུ་ཡག་པོ་མཐོང་གི་འདུག་ར་ལ། དེའི་སྒང་ལ་ང་རང་སྒེར་གྱི་སྔོན་མ་ད་ང་ཚོ་སྐུ་ངོ་སྲིད་སྐྱོང་དེ་ཕེབས་དུས་ཅིག་ལ་ཡ་ཨ་ནི་མེན་པར་ནས་ས་ཆ་སྤྲད་མཁན་སུ་སུ་ཡོད་སུ་སུ་ཡོད་ནས་དེ་ཐོ་འབྲི་མཁན་དེ་ཡོད་པས་ཟེར་ཚོགས་འདུ་ནང་ཚོགས་ཆེན་ནང་འདི་གསུངས་སོང་ལ། ང་རང་ད་ས་ཆ་དེ་འོ་དུས་ང་འདོད་པ་ད་དཔེ་བྱུང་ར་ལ། ཅིག་སོ་སོ་ཡར་ལངས་ནས་ཨ་ད་ཡང་ཅིག་ལངས་ནས་ངའི་ས་ཆ་ཕ་གི་མི་སྒེར་གཅིག་གཉིས་དེ་ད་ང་ཚོ་ཀེམ་བཙུགས་ཡས་ལས་ཀམ་སེ་ཀམ་ཉུང་མཐའ་ལ་མི་སྒེར་15-20་མིན་ན་ངའི་མི་སྒེར་གཅིག་གཉིས་སྤྲད་འོ་འགྲོ་ལ་ག་ང་ལ་ཡོད་མི་སྒེར་བཞི་མང་ཆེ་ད་ང་ཕྱི་ལོགས་སྤུན་ཀྱག་འགྲོ་ཆོག་ཕྱི་རྒྱལ་ཤིང་ག་པུར་དུས་ཚན་ཕ་མ་འདས་གྲོངས་བྱེད་ཆོག་ཤིང་ག་པུར་དུས་ཚན་ཉམས་མེད། གཞུང་ལ་ཕུལ་ཞིང་ཉམས། ད་ང་རང་རང་ལ་ད་ངའི་ཨ་ཅག་ལ་བུ་ཡོད་བཞི་དང་ཨ་ཅག་མོ་རང་ཐེ་མི་ལྔ་ཡོད་རེད། དེ་ཞིང་ཁ་དུ་ཉལ་ཡོད། ཨ་ནི་ང་རང་སྤུ་གུ་གཉིས་དང་འདི་ཡོད་མ་རེད། ད་ཡར་ཕུལ་ཚེ་བདག་ཁོང་ཡོད་མ་རེད། ཨ་ཕ་བ་མ་ཅིག་ད་ཁྱོན་བསྡོམས་ང་ད་ཞིང་ཁ་མི་སྒེར་དགུ་ནང་ནས་མི་བདུན་ཡོད་རེད་བ་ལ། ད་ས་གནས་ལ་ཞིང་ཁ་མི་སྒེར་དགུ་མ་ཞིག་མེད། སྔོན་མ་ང་མི་སྒེར་15-16་རག་རེད། ཚང་མ་ཡར་ཕུལ། ད་མི་སྒེར་བརྒྱད་དགུ་ཡོད་རེད། འདི་ནང་ནས་ང་རང་འདོད་པ་རེད། འདི་ཕ་གི་མི་སྒེར་གསུམ་ཡོད། ཨེ་འདྲས་ཅིག་ཡར་ལངས་ནས་ཅིག་ལབ་དགོས་བསམ་སོང་རེད་བ་ལ། ཡང་དེ་སེར་ཟེར་ངའི་མི་སྒེར་གཉིས་ད་ད་ཁོ་འཇོན་ཐང་ཕྲ་རེད། དེ་ཁོ་འདི་འདི་ཅིག་ག་རེ་ཕན་ཐོགས་རེད་ལབ་རེད་བསམ། འདི་ག་ཡང་སོ་སོ་མ་བདེ་ཅིང་དེ་འདྲས་རེད། ང་དེ་དཔེ་ཡག་པོ་མཐོང་སོང་རེད་བ་ལ། ད་ཕྱིར་ད་དེ་གཞིས་ཆགས་འདི་འདྲས་ཕལ་ཆེར་ དེ་བྱས་ཚར་ནས་རྗེས་ལ་ཡང་ཅིག་མི་གེ་བཞི་ལྔ་དྲུག་ཨེ་ཀ་བཞི་ལྔ་དྲུག་མི་གེ་གཉིས་གསུམ་དེ་ཕན་ཐོགས་སོ་སོ་ནས་ཡར་ཕུལ་རྩིས་ཡོད། ཅིག་གཞུང་ལ་ཡར་ཕུལ་ཡོད་རང་རིན་པ་ཅི་མེད་དུ་ཕུལ་རྩིས་འདི་འདྲ་འདི་ཡོད་ག་ས་ཆ་གཞིས་ཆགས་ལ་གཞིས་ཆགས་གནས་དགོས་ལ་མི་དགོས་ར་ལ་གཞིས་ཆགས་ཁང་པ་སྟོང་པ་མང་པོ་ཞིག་བདག་པོ་དང་མི་ཚང་ཁ་ཤས་ས་ཆ་ཞིག་མི་གེ་ཡར་མར་བུད་ཉར་བསྡད་མཁན་ཁང་པ་གཉིས་གསུམ་ཉར་བསྡད་མཁན་མང་པོ་བ་དེ་ཚོ་ད། ཁ་ཤས་བཙོང་འགྲོ་མཁན་ཡོད། ཁ་ཤས་ད་ཡར་མར་ནང་ཁུལ་ཚོང་རྒྱབ་བཙོང་འགྲོ་བསྡད་མཁན་དེ་ཚོ་ད་ཏག་ཏག་བསྡད་དགོས་མ་རེད། དེ་ཚོ་དེ་འདྲ་ང་འདི་འདི་འདྲ་ཅིག་འདི་དེ་ལ་དཔེ་སོ་སོ་ཡག་པོ་དཔེ་མཐོང་འདུག་ལ་འོང་ལ་གཞིས་ཆགས་འདི་འདྲ་ཡིན་གཅིག་མིན་གཅིག་དགོས་འདུག་ཨ་ནི་ཁ་སང་ང་ད་དཔེ་ད་ངས་དེ་མགྲོན་ཁང་ཡོད་དུས་ཅིག་ཕ་ནས་ཡང་གཞིས་ཆགས་བཞུགས་མཁན་ཅིག་དེ་སླེབས་སོང་། ཧབ་ཏ་གཅིག་དེ་ཞུ། ཨ་ནི་ཁོང་འདི་ཞིག་དུས་ཨ་ནི་ཁོང་འདི་རེད། ངས་ཡོང་ན་ཡག་པོ་བར་ས་ཆ་ཡང་འདྲ་ཡོད་དེ་ལ་ཇུ་ད་ཁོང་དེ་འདི་ཞིག་དེ་འདྲའི་ལ་མི་གཞིས་ཆགས་ཚུར་ཕེབས་དེ་རྗེས་སུ་ཡི་རང་ཡོད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་ལ་ཏན་ཏན་ལ།